ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་འཁྲིག་སྦྱོར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་ཤར་ཡོ་རོབ་ཀྱི་དེ་སྔོན་གྱི་དམར་ཤོག་རྒྱལ་ཁབ་ཅེཀ་སློ་ཝ་ཁི་ནང་དུ་དམར་པོ་གཞུང་གི་མགོ་རྟིང་སློག་མཁན་དང་རྩོམ་པ་པོ། རང་དབང་གི་མཚོན་རྟགས་ལྟ་བུར་གྱུར་པའི་སྲིད་འཛིན་ཟུར་པ་ཧ་ཝེལ་དམ་པ་ཁོང་གི་རང་དབང་རྒྱབ་སྐྱོར་གྱི་སྲུང་སྐྱོབ་ཀྱི་ལས་འགུལ་དང་བོད་དོན་རྒྱབ་སྐྱོར་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་ར་སི་ནས། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་ཆོས་སྐྱིད་པ་ཚེ་བརྟན་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་། གཟའ་འཁོར་འདིའི་ནང་རྒྱ་ནག་གི་ཀོང་ཏུང་ཞིང་ཆེན་ཟེར་བའི་ནང་རྡོ་སོལ་གློག་ཁང་ཞིག་དང་འབྲེལ་བའི་ངོ་རྒོལ་བྱུང་བའི་སྐོར་དང་། ཉེ་སྔོན་ནས་རྒྱ་ནག་གི་ཞིང་ཆེན་ད་ག་རང་ནང་བྱུང་བཞིན་པའི་ཝུ་ཧན་གྲོང་ཚོའི་ངོ་རྒོལ་རྒྱ་ནག་གཞུང་གིས་གཟའ་འཁོར་འདིའི་ནང་འགྲིག་འཇགས་བྱས་པའི་སྐོར་དང་། རིང་མིན་གནས་མཆོག་རྡོ་རྗེ་གདན་དུ་འཚོགས་འཆར་ཡོད་པའི་དུས་འཁོར་དབང་ཆེན་གྱི་མཛད་འཆར་བང་རིམ་ལ་འགྱུར་ལྡོག་ཕྲན་བུ་བྱུང་བ་སོགས་ཀྱི་སྐོར་དང་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་ས་གནས་ཧའེ་མེན་རུ་རྡོ་སོལ་གློག་ཁང་གི་ལས་གཞི་ཞིག་ལ་མི་མང་གིས་ངོ་རྒོལ་ཉིན་བསྟུད་མར་བྱས་ཡོད་འདུག་གནས་ཚུལ་དེ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཀོང་ཏུང་ཞིང་ཆེན་གྱི་མཚོ་ཁའི་གྲོང་ཁྱེར་ཧའེ་མེན་ནང་རྡོ་སོལ་གློག་ཁང་འཛུགས་རྒྱུའི་གཞུང་གི་འཆར་གཞིར་མི་མང་གིས་ངོ་རྒོལ་གང་འཚམ་བྱས་ཡོད། ངོ་རྒོལ་གྱི་ཉིན་གཉིས་པ་གཟའ་ལྷག་པའི་ཉིན་གྲོང་ཁྱེར་དེའི་ལམ་ཆེན་ཐོག་མི་མང་འདུ་འཛོམས་བྱས་ཏེ་གློག་ཁང་དེ་རིགས་འཛུགས་སྐྲུན་བྱས་ན་མཁའ་རླུང་བཙོག་པ་ཆགས་པའི་ཉེན་ཁ་ཡོད་ལུགས་ངོ་རྒོལ་བྱས་ཡོད། གཟའ་མིག་དམར་ཉིན་ངོ་རྒོལ་གྱི་ཟིང་འཁྲུག་ཁྲོད་མི་གཉིས་འདས་གྲོངས་ཕྱིན་པའི་རྐྱེན་གྱིས་ངོ་རྒོལ་བ་རྣམས་ཁོང་ཁྲོ་ཆེ་རུ་ཕྱིན་ཡོད་པ་རེད། མི་གཞན་གྱིས་རྒྱག་པའི་བརྙན་པར་དེ་AP་གསར་འགྱུར་ལས་ཁུངས་ལ་རག་སོན་བྱུང་ཡོད་པ་རེད། ཟིང་འཁྲུག་འགོག་མཁན་ཉེན་རྟོག་པས་མི་ཚོགས་ཁ་འཐོར་གཏོང་ཆེད་མིག་ཆུ་ཤོར་རྒྱུའི་དུག་རླངས་བེད་སྤྱོད་བཏང་ཡོད་པ་དང་། ངོ་རྒོལ་བ་གཅིག་གིས་བཤད་དོན་ལྟར་ན། ས་གནས་ཡུལ་མི་ཚོས་ལམ་ཆེན་གཡས་གཡོན་གྱི་ཤིང་སྡོང་ལ་མེ་བརྒྱབ་སྟེ། རྡོ་སོལ་གློག་ཁང་འཛུགས་རྒྱུ་མཚམས་བཞག་དགོས་པའི་དགོས་འདུན་ལ་རྒྱ་ནག་གཞུང་གིས་ལན་འདེབས་ཡོང་ཐབས་བྱས་ཡོད་པ་རེད། དེ་མཚུངས་རྒྱ་ནག་གི་སྤྱི་བདེ་བློན་ཆེན་གྱིས་ངོ་རྒོལ་བྱུང་སའི་མངའ་ཁུལ་གྱི་འགོ་ཁྲིད་ཚོས་འཁྲུག་རྩོད་དེའི་ཐོག་ཐག་གཅོད་བྱེད་རྒྱུར་ཞི་དུལ་གྱི་སྲིད་ཇུས་ལག་བསྟར་བྱ་དགོས་ཞེས་ནན་བརྗོད་གནང་ཡོད། དེ་བཞིན་ས་གནས་གཞུང་གིས་གློག་ཁང་གསར་རྒྱག་བྱེད་རྒྱུ་དེ་འཕྲལ་དུ་ནར་འགྱངས་བཏང་ཡོད་པ་ས་གནས་ཀྱི་གསར་འགྱུར་ནང་ཐོན་ཡོད། འདི་ལོ་ཀོང་ཏུང་ཞིང་ཆེན་ནང་ངོ་རྒོལ་བསྟུད་མར་འབྱུང་བཞིན་ཡོད། ཀོང་ཏུང་ཞིང་ཆེན་གྱི་ངོ་རྒོལ་གནས་ཚུལ་གཉིས་ཀྱི་ཐོག་ལ་རྒྱུ་མཚན་གསལ་པོ་གང་ཡང་མེད་ཀྱང་རྒྱ་ནག་གཞུང་གི་ཡ་ལན་བྱེད་སྟངས་ཐད་འཇམ་དུ་ཕྱིན་པའི་རྣམ་པ་ཡོད་པ་རེད། ཡང་ཧའེ་མེན་ནས་ས་ཐག་མི་རིང་བར་རྒྱ་ནག་གི་ཞིང་ཆེན་ད་ག་རང་ནང་ཡོད་པའི་ཝུ་ཧན་གྲོང་ཚོའི་ངོ་རྒོལ་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་ངོ་རྒོལ་བ་ཚོའི་དགོས་འདུན་བསྐང་རྒྱུ་བྱས་ཏེ་ནམ་རྒྱུན་དང་མི་འདྲ་བའི་འགྲིག་འཇགས་བྱས་ཡོད་འདུག་ཀོང་ཏུང་ཞིང་ཆེན་ནི་རྒྱ་ནག་གཞུང་གི་དཔལ་འབྱོར་བཟོ་ཚོང་གོང་འཕེལ་འགྲོ་ཡུལ་གྱི་ཞིང་ཆེན། བཟོ་ལས་གོང་འཕེལ་དང་གྲོང་ཁྱེར་སྒྱུར་བཅོས་གཞི་རྒྱ་ཆེ་བ་གཅིག་ལ་ཆབས་ཅིག་ཏུ་ས་གནས་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་དང་བརྙས་བཅོས་ཉེས་སྤྱོད་ཀྱིས་མི་མང་ཁྲོད་དུ་ཡིད་མ་ཚིམ་པའི་གནས་སྟངས་རྒྱ་ཆེ་ཡོད་པ་ཞིག་ཡིན་འདུག་གཟའ་འཁོར་འདི་ནང་རྒྱ་ནག་གཞུང་གིས་ཞིང་ཆེན་དེའི་ཝུ་ཧན་ས་གནས་ཀྱི་ངོ་རྒོལ་བ་ཚོའི་དགོས་འདུན་ལ་ཁས་ལེན་བྱས་པ་ནི་ཧ་ཅང་དོན་སྙིང་ཆེ་བ་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱིན་ཡོད་འདུག་ད་ལྟ་བརྙན་འཕྲིན་ཐོག་གཟིགས་བཞིན་པའི་ལིན་ཙུའོ་ལུན་ནི་ཝུ་ཧན་གྲོང་ཚོའི་རྒན་པོ་ཡིན་པ་དང་། ཉེ་སྔོན་རྒྱ་ནག་གཞུང་གིས་ཁོང་ལ་ཁྲིམས་གཅོད་གཏང་རྒྱུ་བྱས་ཡོད་ཀྱང་། གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་ཝུ་ཧན་གྲོང་ཚོའི་རྒན་པོ་ཁོང་དང་སྐད་ཆ་བྱས་ཏེ་མི་མང་གི་དགོས་འདུན་གསུམ་པོ་ཁས་ལེན་བྱེད་རྒྱུ་བྱས་ཡོད་འདུག་རྒྱ་ནག་གི་ས་གནས་འདིར་ས་གནས་དམར་ཤོག་དཔོན་རིགས་ཚོས་ཞིང་པའི་ས་ཞིང་བཟོ་ལས་ཕྱིར་ཕོག་པ་དང་ལྐོག་ཟ་རུལ་སུངས་སྤྱོད་པར་མི་མང་ཁྲོད་ཧ་ཅང་ཁོང་ཁྲོ་ཡོད་པ་ཞིག་ཡིན་པར་གྲོང་མི་ཤུས་ཀྱིས། 但是对我们陆丰这些贪官啊，肯定要严惩的。 ལུའུ་ཧྥན་ནང་གི་དཔོན་རིགས་རུལ་པ་དེ་དག་ལ་ཁྲིམས་ཆད་དྲ་མ་ཞིག་བྱེད་དགོས། འདི་ཚོས་རྐུ་མ་ཧ་ཅང་བརྒྱབ་ཡོད། ས་ཞིང་ཡག་པོ་འདི་འདྲས་མང་པོ་ག་འདྲས་བཙོང་ཕོད་ཀྱི་ཡོད་རེད་པས། ང་ཚོར་ས་ཞིང་ལྷག་མེད། ང་ཚོར་ས་ཞིང་ཚུར་དགོས་ཡོད། 没有地可耕了，肯定要把地所有失地都收回来了。 ད་རེས་གྲོང་ཚོ་དེའི་མི་མང་ཚོས་ངོ་རྒོལ་གཙོ་བོ་ས་གནས་ཀྱི་དམར་ཤོག་དཔོན་རིགས་ཚོ་བྱས་པར། ཕྲུ་གུའི་ཨ་མ་གཞོན་མ་ཀྲུའུ་སུའེ་གིས། 忘不掉了，对我们当地的政府。 ས་གནས་དཔོན་རིགས་ཚོས་ང་ཚོར་གནོད་འཚེ་བསྐྱལ་བ་ང་ཚོས་ནམ་ཡང་བརྗེད་ཀྱི་མེད། ཞིང་ཆེན་གྱི་དབུས་འགོ་ཁྲིད་ཚོར་ང་ཚོ་ཡིད་ཆེས་ཡོད། འོན་ཀྱང་མི་ཚང་མས་གཞུང་གི་དམ་བཅར་ཡིད་ཆེས་མ་འཕེར་བ་མངོན་པར་གྲོང་མི་ཝེ་ཞའོ་ཕིང་གིས། 如果我自己的想法是判了一点。 ཁོང་ཚོས་ང་ཚོར་མགོ་སྐོར་གཏོང་བའི་བསླུ་ཐབས་མིན་ནམ་སེམས་བཞིན་ཁ་དན་ཚིག་ལ་མ་གནས་པ་ཡོང་མི་ཡོང་བསམ་སྟེ་ངར་འཇིགས་སྣང་ཕྲན་བུ་འདུག་འོན་ཀྱང་དངོས་གནས་ཁོང་ཚོས་དཀའ་ངལ་སེལ་བ་ཡིན་ན་གྲོང་གསེབ་པ་ཚོ་དགའ་པོ་ཞེ་དྲག་ཡོང་གི་རེད། 都是高兴的。 རྒྱ་ནག་གི་ས་གནས་འདིས་འདི་ལོའི་སྤྱི་ཟླ་9་པ་ནས་ས་གནས་ཀྱི་དམར་ཤོག་དཔོན་རིགས་ཀྱི་ཉེས་སྤྱོད་ལ་ངོ་རྒོལ་བྱས་ཏེ་ཡོད་པ་དང་། དམར་ཤོག་པའི་དབང་འཛིན་པ་ཚོས་ངོ་རྒོལ་བ་འཛིན་བཟུང་བཀག་སྐྱིལ་བྱས་པའི་ཁོངས་ནས་མི་གཅིག་འདས་གྲོངས་སོང་བ་དེ་དམར་ཤོག་དབང་འཛིན་པ་ཚོས་སྙིང་ཁྲག་འགག་ནས་འདས་གྲོངས་སོང་བ་བརྗོད་ཀྱང་། ནང་མི་དང་གྲོང་མི་ཚོས་ཉེས་རྡུང་མནར་གཅོད་བཏང་ཡོད་པ་བརྗོད་དེ་ཕུང་པོ་ཕྱིར་སློག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་དཔལ་འབྱོར་འཕེལ་རྒྱས་ཀྱི་ལས་གཞི་རྒྱ་ཆེ་སྤེལ་བའི་སྐབས་དེར་དམར་ཤོག་དཔོན་རིགས་ཚོས་ཚོང་པ་ཚོའི་ཆེད་ས་ཞིང་གཞུང་བཞེས་མ་དྲང་པའི་ངང་བྱས་པ་དང་། ལྐོག་ཟ་རུལ་སུངས་རྒྱ་ཆེ་བྱས་པ་དང་། ལས་མིའི་གླ་ཆ་ཚད་ལྡན་མེད་པ་སོགས་ཀྱི་གནད་དོན་ཐོག་རྒྱ་ནག་ནང་ངོ་རྒོལ་ཤིན་ཏུ་ནས་མང་པོ་ཡོང་གིན་ཡོད་པ་དང་། དེ་དག་གི་རྔམ་སྟོན་108,000་ཙམ་བྱུང་ཡོད་ལུགས་ཤེས་རྟོགས་ཡོད་པ་ནས། མང་པོར་དྲག་རྩུབ་ཆེ་བའི་རང་བཞིན་མངོན་པ་ཨ་རིའི་ནིའུ་ཡོག་གཙུག་ལག་སློབ་གྲྭའི་ཁྲིམས་དོན་སློབ་དགེ་ཇེ་རོ་མི་ཀོ་ཧན་གྱིས་གསལ་བརྗོད་གནང་བར། Incidents, often violent, of a mass nature is alarming. རྒྱ་ནག་གི་དམར་ཤོག་དཔོན་རིགས་ཚོས་ས་གནས་རིམ་པའི་ངོ་རྒོལ་འདི་འདྲར་འདུམ་ཐབས་བྱེད་སྲོལ་སྐབས་སྐབས་ལ་ཡོད་ཀྱང་། ད་རེས་རྒྱ་ནག་རྒྱལ་ནང་དུ་གསར་འགྱུར་བརྒྱུད་ལམ་བཀག་སྡོམ་ལ་མ་ལྟོས་པར་རྒྱལ་ཡོངས་སུ་མི་མང་གིས་གྲོས་གླེང་བྱེད་རྒྱུ་ཡོངས་གྲགས་ཆགས་པའི་ཝུ་ཁཱན་ངོ་རྒོལ་རྒྱ་ནག་གཞུང་གིས་འགྲིག་འཇགས་བྱས་པ་དང་། ད་དུང་གྲོང་གསེབ་དེའི་ངོ་རྒོལ་བའི་གྲོང་ཚོ་ལྷན་ཚོགས་ཀྱང་སྐབས་གཅིག་དེ་མུར་གནས་ཆོག་པ་བརྗོད་པ་སོགས་ནི། ཚོགས་པ་གཅིག་གིས་སྲིད་དབང་བཟུང་བའི་རྒྱ་ནག་དམར་ཤོག་གི་དབང་སྒྱུར་ལོ་རྒྱུས་ནང་ཧ་ལམ་བྱུང་མྱོང་མེད་པ་དང་། སྲིད་གཞུང་འདིས་ངོ་རྒོལ་རྔམ་སྟོན་འདི་ལྟར་རྒྱ་ཁྱབ་མི་འགྲོ་བའི་སླད་དམ་དོན་འབད་བརྩོན་བྱས་པ་སྟོན་པ་དབྱེ་ཞིབ་ཡོད་པ་རེད། བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཀིམ་ཇོང་ཨིལ་འདས་གྲོངས་སོང་བའི་རྗེས་སུ་ཀོ་རི་ཡའི་ཕྱེད་གླིང་ནང་ཞི་བདེ་བརྟན་ལྷིང་ཡོང་རྒྱུའི་ཆེད་དུ་རྒྱ་ནག་དང་ལྷོ་ཀོ་རི་ཡ། ཐ་ན་ཨ་མི་རི་ཀ་སོགས་ཀྱིས་བྱང་ཀོ་རི་ཡའི་གཞུང་གི་དབང་ཆ་དེ་ཞི་བའི་ངང་རྩིས་སྤྲོད་ཐུབ་ན་ཡུལ་དེ་ནང་ཟང་ཟིང་གི་གནས་ཚུལ་མི་ཡོང་བའི་རེ་བ་བྱས་ཏེ་ཡོད་ན་ཡང་། བྱང་ཀོ་རི་ཡའི་གདུག་རྩུབ་ཆེ་བའི་དབང་སྒྱུར་འོག་ནས་ལྷོ་ཀོ་རི་ཡར་བྲོས་བྱོལ་དུ་སླེབས་པའི་མི་ཁག་ཅིག་གིས་ད་ལྟའི་དུས་ཚོད་འདི་ནི་བྱང་ཀོ་རི་ཡའི་ནང་འཕོ་འགྱུར་ཆེན་པོ་ཞིག་གཏོང་པའི་དུས་ཚོད་ཡག་ཤོས་ཅིག་ཡིན་པ་ངོས་འཛིན་བྱས་པའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གདུག་རྩུབ་ཆེ་བའི་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཀིམ་ཇོང་ཨིལ་གློ་བུར་དུ་འདས་གྲོངས་སོང་བའི་གནས་ཚུལ་ཐོན་མ་ཐག་བྱང་ཀོ་རི་ཡ་ནས་བྲོས་བྱོལ་དུ་ཡོང་བའི་མི་ཁག་ཅིག་གིས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་ས་མཚམས་ས་ཁུལ་དུ་འདུ་འཛོམས་བྱས་ཏེ། དམར་ཤོག་གི་སྲིད་དབང་སྒེར་གཅོད་ཅན་འདི་འདས་གྲོངས་སོང་བར་དགའ་སྟོན་བྱས་འདུག་ཁོ་ཚོས་བྱང་ཀོ་རི་ཡའི་མི་མང་ལ་རང་དབང་དགོས་པ་སོགས་ཀྱི་དྲིལ་བསྒྲགས་ཀྱི་ཡི་གེ་200000་ཙམ་ལྒང་ཕུག་ལ་བཏགས་ནས་བྱང་ཀོ་རི་ཡའི་ངོས་སུ་བཏང་བ་དང་། ཡིག་ཆ་དེ་ཚོ་བྱང་ཀོ་རི་ཡའི་མི་མང་གི་ལག་ཏུ་རག་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། དེར་ཡོད་པའི་མི་མང་ཆེ་བ་ནི་དེ་སྔ་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡ་ལ་བྲོས་བྱོལ་ཡོང་བ་ཡིན་པ་དང་། ཁོ་ཚོས་ད་རེས་དམར་ཤོག་གི་འགོ་ཁྲིད་ཀིམ་ཇོང་ཨིལ་གློ་བུར་དུ་འདས་གྲོངས་སོང་བ་དེ་ནི་དམར་ཤོག་གི་དབང་སྒྱུར་དེ་མེད་པ་བཟོ་རྒྱུའི་ལོ་རྒྱུས་ཀྱི་གོ་སྐབས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། 독재로부터 이제 해방될 수 있는 ང་ཚོས་དེར་འཛོམས་ནས་བྱང་ཀོ་རི་ཡའི་ནང་གི་མི་མང་ས་ཡ་20་ལྷག་ཙམ་ཡོད་པ་རྣམས་ལ་བརྡ་ལན་ཞིག་བཏང་ཐབས་བྱེད་ཀྱི་ཡོད་པ་དེ་ནི། ཕ་བུ་མི་ཐོག་གསུམ་གྱི་དབང་ཆ་གཅིག་གིས་གཅིག་ལ་བཀས་བཀོད་རྒྱུད་འཛིན་གྱི་རྩིས་སྤྲོད་བྱེད་ཀྱི་ཡོད་པ་དེ་ང་ཚོས་ངོས་ལེན་བྱེད་ཐབས་མེད་པ་དང་། ད་ནི་དམར་ཤོག་གི་བཙན་གནོན་འོག་ནས་བཅིངས་འགྲོལ་གཏོང་ཡག་གི་གོ་སྐབས་ཡིན་པ་བརྗོད་ཀྱི་ཡོད་ཅེས་གསུངས་འདུག་ཡང་ཡུན་རིང་བྱང་ཀོ་རི་ཡའི་ནང་གསང་བའི་ཐོག་ནས་རོགས་རམ་བྱེད་མཁན་གྱི་ལྷོ་ཀོ་རི་ཡའི་ནང་གི་ཡེ་ཤུ་ཆོས་ཚོགས་འགའ་ཞིག་གིས་ཀྱང་གསར་འགོད་ཚོགས་འདུ་འདུ་འཛོམས་བྱས་ཏེ། ཁོ་ཚོས་དེང་སྐབས་བྱང་ཀོ་རི་ཡའི་ནང་གི་མི་མང་དང་ཐད་ཀར་འབྲེལ་གཏུག་བྱས་པའི་སྐབས། བརྙན་འཕྲིན་ཐོག་བྱང་ཀོ་རི་ཡའི་མི་མང་ཚོས་ཀིམ་ཇོང་ཨིལ་འདས་གྲོངས་སོང་བར་སེམས་སྡུག་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པའི་རྣམ་པ་དེ་ཚོ་མང་ཆེ་བ་ནི་རྫུན་མ་རེད་ཅེས་བརྗོད་འདུག 쪽의 사람들은 그래도 북한의 ངས་དེ་རིང་བྱང་ཀོ་རི་ཡའི་ནང་གི་མི་མང་དང་ཐད་ཀར་འབྲེལ་བ་བྱས་པ་ཡིན། རྒྱལ་ས་ཕིང་ཡོང་གི་ཕྱི་ལ་ཡོད་པའི་མི་མང་ཚོས་སེམས་སྡུག་བྱེད་མཁན་དེ་ཙམ་མེད་པ་མ་ཟད། མི་མང་པོས་ཀིམ་ཇོང་ཨིལ་གྱི་བུ་ཀིམ་ཇོང་ནུང་ལོ་ན་ཆུང་བའི་རྐྱེན་གྱིས་དབང་ཆ་འཛིན་ཐུབ་པ་ཁག་པོ་ཡིན་པའི་ཚོད་དཔག་བྱེད་ཀྱི་འདུག་ཅེས་བརྗོད་འདུག་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་དབང་ཆ་དེ་ཕ་ནས་བུ་ལ་རྩིས་སྤྲོད་བདེ་བླག་ངང་ནས་ཡོང་རྒྱུའི་རེ་བ་ཡོད་ཅེས་ནན་བརྗོད་བྱེད་ཀྱི་ཡོད་ན་ཡང་། ལྷོ་ཀོ་རི་ཡའི་ནང་ཡོད་པའི་བྱང་ཀོ་རི་ཡའི་སྐྱབས་བཅོལ་བ་ཚོས་དམར་ཤོག་གི་སྲིད་གཞུང་དེར་འགྱུར་ལྡོག་གཏང་རྒྱུ་དེ་ནི་ཞི་བདེ་བརྟན་ལྷིང་ལས་གལ་ཆེ་བ་ཡོད་པ་བརྗོད་ཀྱི་ཡོད་འདུག། རིང་མིན་སྤྱི་ལོ་གསར་པ་དང་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཡུལ་གནས་མཆོག་རྡོ་རྗེ་གདན་དུ་ཇི་ལྟར་གསོལ་བ་བཏབ་པ་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དྲིན་སྩལ་གནང་མཛད་འཆར་ཡོད་པའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་32པའི་མཛད་རིམ་ལ་ཕྲན་བུ་འགྱུར་ལྡོག་ཞིག་བྱུང་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་12ཀྱི་ཕྱི་ཚེས་31ཉིན་ཆིབས་བསྒྱུར་ཞབས་སོར་གྱིས་ཕྱི་ལོ་གསར་པའི་ཚེས་1ཉིན་སློབ་མ་རྗེས་འཛིན་བཀའ་དྲིན་སྩལ་གནང་མཛད་གནང་གི་འདུག། ཕྱི་ཚེས་2དང་3ལ་ས་ཆོག་དང་། ཕྱི་ཚེས་4དང་5 6ལ་སྔོན་འགྲོའི་གསུང་ཆོས། དེ་ནས་ཕྱི་ཚེས་7ཉིན་ཐོག་མའི་མཛད་འཆར་ནང་སྟ་གོན་གནང་འཆར་ཡོད་པ་དེར་འགྱུར་ལྡོག་གིས་སྟ་གོན་ཕྱི་ཚེས་8ཉིན་གནང་གི་ཡོད་འདུག། ཕྱི་ཚེས་9ནས་དུས་འཁོར་དབང་ཆེན་དངོས་གཞི་དབུ་འཛུགས་ཀྱིས་ཕྱི་ཚེས་9ཉིན་ཚེ་དབང་དང་། 10ཉིན་བརྟན་བཞུགས་བསྟར་འབུལ་དང་། དེ་བཞིན་དེ་ཉིན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་སློབ་མ་ཐུན་མོང་གིས་༸གོང་ས་མཆོག་ཡོངས་རྫོགས་བསྟན་པའི་བདག་པོ་མངའ་བདག་ལ་བསྐྱར་ནན་དུ་མངའ་གསོལ་གྱི་གཟེངས་རྟགས་འབུལ་བཞེས་ཀྱི་ལས་རིམ་ཞིག་ཡོད་འདུག། སྤྱི་ཟླ་དང་པོའི་ཚེས་4ཉིན་བཙན་བྱོལ་བོད་གཞུང་དང་དུས་དབང་གྲ་སྒྲིག་ཚོགས་པ་ཐུན་མོང་གིས་འཛམ་གླིང་སྤྱི་དང་ལྷག་པར་བོད་ཀྱི་བསྟན་སྲིད་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་དམིགས་བསལ་གྱི་མཆོད་འབུལ་ཞིག་གནང་འཆར་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨ་རབ་ མཐུན་ཚོགས་ཀྱི་ཟུར་དཔང་བའི་འཐུས་མི་ཚོགས་པ་ཞིག་སི་རི་ཡའི་ནང་དུ་སི་རི་ཡའི་སྲིད་གཞུང་གི་ཁ་གཏད་མི་སྡེའི་ཐོག་དྲག་གནོན་ནང་འཆི་འདས་ཀྱི་གྲངས་ཚད་ཇེ་མཐོར་ཕྱིན་པའི་སྐབས་དེར་སླེབས་ཡོད་པ་རེད། འཐུས་མི་ཚོགས་པ་འདིས་སི་རི་ཡའི་སྲིད་གཞུང་ལ་ངོ་ལོག་བྱེད་མཁན་ཚོའི་ཐོག་སི་རི་ཡའི་གཞུང་གི་དྲག་རྒོལ་མཚམས་འཇོག་བྱེད་པར་ལས་དོན་སྤེལ་རྒྱུར་ལས་གཞི་འདིང་བར་སླེབས་ཡོད་འདུག་ཡུ་རོབ་ཀྱི་བྱང་རྒྱུད་ཡུལ་གྲུ་ཧྥིན་ལན་གྱི་གྲུ་ཚུགས་ཀོཊ་ཀར་གཟའ་འཁོར་འདི་ནང་སྔོག་བཤེར་གཅིག་ནང་ཌེན་མཱག་གི་བཟོ་ཚོང་ཁང་ཞིག་གིས་དབང་བའི་དོས་སྐྱེལ་གྲུ་གཟིངས་ཤིག་ནང་འབར་རྫས་དང་མེ་ཤུགས་འཕུར་མདའ་ཕེ་ཊི་རི་ཡོཊ་ཞེས་པ་69་རྙེད་ཡོད་པ་དང་། འཇར་མ་ནི་ནས་ཐོག་མར་ཡོང་བའི་གྲུ་གཟིངས་དེའི་ནང་མེ་ཤུགས་འཕུར་མདའ་དེ་དག་དང་འབར་རྫས་དེ་དག་གང་ནས་སླེབས་པ་ད་ལྟ་གསལ་པོར་ཤེས་རྟོགས་མེད་པ་རེད་འདུག་ཨ་རིའི་དམག་དཔུང་ཨི་རག་ནས་ཕྱིར་འཐེན་བྱས་པའི་རྗེས་སུ་རེས་གཟའ་ཕུར་བུའི་ཉིན་ཨི་རག་གི་རྒྱལ་ས་སྦག་དཱད་ཡི་ཤུགས་ཆེ་བ་ཁ་ཆེ་ཤི་ཡ་སྡོད་ཁུལ་དུ་འབར་གས་བཅུ་ཕྲག་བྱུང་སྟེ་ཉུང་མཐར་མི་57་བསད་ཅིང་180་ཙམ་ལ་རྨས་སྐྱོན་བཏང་ཡོད་འདུག་སྦེལ་ཇམ་དུ་གནམ་ཐང་གཙོས་པའི་འགྲིམ་འགྲུལ་ལས་མིས་གཞུང་གི་ལས་ཡུན་ཕོགས་དང་ཐོབ་ཐང་ལ་བསྒྱུར་བཅོས་གཏོང་བར་ཆུ་ཚོད་24་རིང་ལས་མཚམས་འཇོག་པའི་ངོ་རྒོལ་རེས་གཟའ་ཕུར་བུའི་ཉིན་ནས་འགོ་བཙུགས་ཡོད་པ་རེད། གཟའ་འཁོར་འདི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་འཐུས་མིས་ཡེ་མེན་ནང་དུ་ཡེ་མེན་གྱི་བར་བརྒལ་སྲིད་གཞུང་ལ་རྒྱལ་ཁབ་དེའི་ས་ཕྱོགས་འདྲ་མིན་ནང་ཨལ་ཁ་ཏའི་སྟོབས་ཤུགས་ལ་ཁ་གཏད་གཅོག་རྒྱུའི་གདོང་ལེན་རྒྱ་ཆེ་དྲགས་པ་བརྗོད་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་རྒྱས་པ་ཁག་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་ནང་གསན་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཧ་ཝེལ་ལགས་ཀྱི་དམངས་གཙོ་དང་རང་དབང་དོན་གཉེར་གྱི་མཛད་རྗེས་དང་བོད་དོན་རྒྱབ་སྐྱོར་གྱི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ང་ཚོས་གཟའ་འཁོར་གཉིས་རེ་གི་ནང་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་གཏོང་ཐེངས་རེ་ལ་བོད་ཕྱི་ནང་གཉིས་སུ་ད་དྲ་ཚིགས་གསར་བ་མང་པོ་ཅིག་སྒོ་འབྱེད་བྱེད་ཀྱི་འདུག་ལ། ཁ་ཤས་ནི་མི་གཅིག་རང་གི་བསམ་ཚུལ་མཚོན་པའི་ཟིན་བྲིས་དྲ་ཚིགས་རེད་ལ། ཡང་ཁ་ཤས་ཅིག་ཡིན་ན་དེ་རིང་ང་ཚོས་ངོ་སྤྲོད་ཞུ་རྒྱུ་གི་མཉམ་པོ་ཡེ་རྩེ་ཤེས་རིག་ལྟེ་གནས་ཅེས་པའི་དྲ་ཚིགས་འདི་ནང་བཞིན་གྱི་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་མང་པོ་ཅིག་མཉམ་དུ་སྤུངས་ཏེ། བོད་ཀྱི་རིག་གཞུང་མཐའ་དག་བརྡ་འཕྲིན་གྱི་ལམ་ནས་ད་ཡར་རྒྱས་གོང་འཕེལ་གཏོང་བར་ནུས་པ་འདོན་གྱིན་པའི་དྲ་ཚིགས་འདིའི་རིགས་འདི་རེད་འདུག་དྲ་ཚིགས་འདི་ད་ལྟའི་བར་བོད་ཡིག་གི་དྲ་ཚིགས་ཀྱི་ནང་གི་ད་ཤེས་བྱ་སྣ་ཁ་མང་ཤོས་དང་དབྱེ་བ་སོགས་མང་ཤོས་ཀྱི་གྲས་སུ་ཚུད་ཀྱི་འདུག་ལ། དཔེར་ན་དམངས་ཁྲོད་ཀྱི་ལེ་ཚན་གྱི་ནང་དུ་སྒྱུ་རྩལ་དང་སྲོལ་རྒྱུན། གཏམ་བགྲོ་དང་ལོ་རྒྱུས། གླུ་གར་དང་གཏམ་དཔེ་སོགས་ཚུད་ཀྱི་འདུག་ལ། དེ་ནང་བཞིན་ཆོས་ལུགས་དང་མི་སྣ། སྐྱེ་ཁམས་ཁོར་ཡུག་དང་གསོ་རིག་སོགས་ཀྱི་ཁོངས་སུ་དབྱེ་བ་མང་པོ་འདུས་འདུག་ཡང་དྲ་ཚིགས་འདི་ལ་དམིགས་བསལ་གྱི་ཁྱད་ཆོས་གཞན་གཅིག་ཡོད་པ་ནི། མཉམ་པོ་ཡེ་རྩེ་གི་བོད་ཁུག་ཅེས་པའི་ཟིན་བྲིས་དྲ་ཚིགས་ཤིག་ལོགས་སུ་འདུག་ལ། ཟིན་བྲིས་དྲ་ཚིགས་འདིའི་རྣམ་པ་འདི་ད་ལྟའི་བོད་ནང་གི་ཟིན་བྲིས་གཞན་པ་དང་ཅུང་མ་འདྲ་བར། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ད་སྔོན་མ་དར་སོང་ཆེན་པོ་ཆགས་པའི་ད་Hi5་ཅེས་པའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་དང་ཅུང་འདྲ་བོ་འདུག་མཉམ་པོ་ཡེ་རྩེའི་ཟིན་བྲིས་དྲ་ཚིགས་ཀྱི་མི་སྒེར་གྱི་ཟིན་བྲིས་དྲ་ངོས་སུ། མི་དེ་ཟིན་བྲིས་ལ་འཛུལ་བའི་ཟླ་དུས་ཚེས་གྲངས་རང་བཞིན་གྱིས་སྟོན་པ་དང་། མི་དེའི་ལས་རིགས་དང་སྡོད་གནས། ཕོ་མོ་གང་ཡིན་མིན། ཡང་གྲོགས་པོ་སྒྲིག་འདོད་ཡོད་ན་རང་གི་དམ་ཚིག་ག་རེ་ཡིན་མིན་སོགས་གསལ་བོ་འཆར་ཡོང་གི་འདུག་ལ། ཉིན་ཐོ་འབྲི་ས་དང་ཟིན་ཐོ་སྤེལ་ས། པར་རིས་འཇོག་ས། རང་ཉིད་ཀྱི་གླེང་གཞི་དང་། བྱ་འགུལ་སྤེལ་ས་སོགས་རྣམ་པ་སྣ་ཚོགས་ཤིག་ཡོད་པ་དེ་རྣམས་ཡང་བལྟས་ཚོད་ལ་རྒྱ་ནག་གི་ནང་དར་སྲོལ་ཆེ་བའི་གྲོགས་པོ་སྒྲིག་ས་གི་དྲ་ཚིགས་རྣམས་དང་འདྲ་བོ་འདུག་ད་ཡང་ཉི་མ་འདི་ཚོའི་ནང་དུ་ང་ཚོའི་བོད་ཀྱི་དྲ་རྒྱའི་རིག་གནས་དེ་སྣ་མང་ཅན་ལ་ཁ་ཕྱོགས་བཞིན་པས། ཉེ་ཆར་རང་བོད་ཀྱི་དྲ་རྒྱའི་རིག་གནས་ཀྱི་ནང་བོད་བརྙན་དྲ་བ་ཅེས་པའི་དྲ་ཚིགས་ཀྱི་བརྗོད་གཞི་དང་ལས་དོན་གྱི་ཁ་ཕྱོགས་ས་སོགས་གཙོ་བོ་གློག་བརྙན་གྱི་སྐད་ཆ་བོད་ཡིག་གི་ནང་བསྒྱུར་བའི་ད་ང་ཚོའི་སྤྱི་ཚོགས་ལ་དགོས་ངེས་པ་དང་ཡང་ན་དུས་རབས་དང་མཐུན་པའི་དྲ་ཚིགས་ཤིག་སྒོ་འབྱེད་བྱས་འདུག་གློག་བརྙན་དྲ་བ་ཅེས་པའི་དྲ་ཚིགས་འདི་པེ་ཅིང་དུ་སློབ་གཉེར་བྱེད་ཀྱིན་པའི་མདོ་དབུས་ཁམས་གསུམ་གྱི་བོད་རིགས་སློབ་ཆེན་སློབ་མ་སྐོར་ཞིག་གིས། བོད་ཀྱི་བརྙན་ཡིག་ཅེས་པའི་ཚོགས་པ་བཙུགས་ཏེ། གཙོ་བོ་འཛམ་གླིང་གི་ནང་གི་གློག་བརྙན་སྐད་གྲགས་ཅན་ངོ་སྤྲོད་དང་། གློག་བརྙན་དེ་ཚོའི་བརྗོད་སྙིང་དང་རྒྱབ་ལྗོངས། གློག་བརྙན་འཁྲབ་སྟོན་པ་སོགས་བོད་ཡིག་གི་ནང་ངོ་སྤྲོད་བྱེད་པའི་ལེ་ཚན་དང་། དེ་བཞིན་འཛམ་གླིང་གི་ནང་གི་གློག་བརྙན་དང་འབྲེལ་བའི་གསར་འགྱུར། ཡང་བོད་ཡིག་གི་བརྙན་ཡིག་ཚོགས་པ་འདིས་གློག་བརྙན་གྱི་བརྙན་ཡིག་བསྒྱུར་ཡོད་པ་རྣམས་ཕབ་ལེན་གྱིས་ལྟ་ཐུབ་ས་སོགས་བོད་ཀྱི་དྲ་རྒྱའི་རིག་གནས་ཀྱི་ནང་དུ་ཁ་དོག་གསར་བ་ཅིག་བསྣན་འདུག་བརྙན་ཡིག་ཟེར་བ་དེ་དབྱིན་ཇིའི་སྐད་ཀྱི་ནང་དུ་subtitle་ཅེས་པ་དེ་རེད་ལ། ད་བརྙན་ཡིག་བསྒྱུར་བའི་སྐད་འདི་འགྲོ་སོང་ཆུང་བ་དང་ལས་ཀ་ཅུང་ཉུང་བ་ཡོད་པ་དང་། ཡང་ཐབས་ལམ་འདི་ནི་མི་འབོར་ཉུང་ཉུང་ལས་མེད་པའི་བོད་མི་ཚོར་མཚོན་ན་ཧ་ཅང་གི་ཁྱད་ཆོས་ལྡན་པ་ཅིག་ཡིན་པ་མ་ཟད། ཡང་ཨ་མེ་རི་ཀའི་ནང་དུ་གློག་བརྙན་འཁྲབ་ཁྲིད་པ་གི་སློབ་གཉེར་གནང་བཞིན་པའི་བློ་བཟང་ཆོས་འཕེལ་ལགས་ཀྱིས། ད་དུང་གློག་བརྙན་གྱི་སྐད་བསྒྱུར་བ་ལས་གློག་བརྙན་གྱི་བརྙན་ཡིག་བསྒྱུར་བ་ཡིན་ན། གློག་བརྙན་གྱི་མ་གཞི་ཡི་སྒྱུ་རྩལ་དང་རིག་གནས་ཀྱི་བྲོ་བ་ངོ་མ་དེ་མྱོང་ཐུབ་ཀྱི་ཡོད་པར་བརྗོད་ཀྱི་འདུག་ད་ལྟ་གློག་བརྙན་གྱི་ནང་ལ་སྐད་བསྒྱུར་ཡ་དང་ཡི་གེ་བསྒྱུར་ཡ་གཉིས་ཡོད་པ་ཡིན་ཙང་། ད་ཡི་གེ་བསྒྱུར་ཡ་དེ་ད་ལྟ་ཁོང་ཚོ་གི་གློག་བརྙན་ལ་བསྒྱུར་ཡ་དེ་བརྙན་ཡིག་ཟེར་ནས་ཞུ་གི་འདུག་བརྙན་ཡིག་བསྒྱུར་ཡ་དེ་ཧ་ཅང་གི་ཨ་ནི་ཅིག་རྩ་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ཨ་ནི་ཕྱི་རྒྱལ་གྱི་གློག་བརྙན་ག་འདྲས་ཅིག་ཡིན་ནའི་ཕྱི་རྒྱལ་གྱི་རྒྱལ་ཁབ་གཞན་དག་ཚོ་ཕན་ཚུན་བར་ལ་སྤྱིར་བཏང་སྐད་བསྒྱུར་གི་ཡོད་མ་རེད། མང་ཆེ་ཅིག་ཡི་གེ་བསྒྱུར་གི་ཡོད་རེད། ཡི་གེ་བསྒྱུར་ཡ་གི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཡི་གེ་བསྒྱུར་ཡོང་དུས་ཙམ་པ་གློག་བརྙན་གྱི་ནང་ལོགས་ཀྱི་ཅིག་ཁོ་རང་བཟོ་མཁན་འདི་གི་ཅིག་ཕ་གི་འཁྲབ་སྟོན་པའི་སྐད་ཆ་བཤད་སྟངས་ཅིག་ཡིན་ན་རེད། སྐད་ཀྱི་གདངས་སྟོན་སྟངས་ཅིག་ཡིན་ན་རེད། རྣམ་འགྱུར་སྟོན་སྟངས་ཅིག་ཡིན་ན་རེད། དོན་དག་དངོས་ཡོད་རིག་གཞུང་ད་ཁོ་ཚོ་རྒྱུ་མཚན་མང་པོ་ཅིག་ཨ་ནི་ཁོ་རང་རང་ད་ག་རང་བསྡད་ཐུབ་ཀྱི་ཡོད་པ་ཅིག་ཡི་གེ་ཐོག་ནས་ཨ་ནི་གློག་བརྙན་གྱི་ནང་ལ་ག་རེ་བྱུང་གི་ཡོད་མེད། ཨ་ནི་གློག་བརྙན་གྱི་ནང་ལོགས་ཀྱི་ནང་དོན་དེ་ཚོ་ག་རེ་ཡོད་མེད། ཁོ་ཚོ་ཕན་ཚུན་གྱི་བར་ལ་གནས་ལུགས་ག་འདྲ་ཞིག་ཆགས་ཀྱི་ཡོད་མེད་དེ་ཚོ་གསལ་པོ་རྟོགས་ཐུབ་ཡ་ལ་ཨ་ནི་བརྙན་ཡིག་གི་ཐོག་ནས་འདི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་བརྙན་ཡིག་འདི་གིས་ཨ་ནི་ང་རང་ཚོའི་ད་ཅིག་ད་ལྟའི་གནས་སྐབས་ཛ་དྲག་དེ་ལ་ཡ་ཨ་ནི་ཅིག་བོད་པའི་སྐད་ཡིག་ཡི་གེ་དམིགས་བསལ་གྱི་སྲུང་སྐྱོབ་བྱེད་ཡ། ཨ་ནི་ཕྱི་ནང་གཉིས་ཀ་ལོག་གི་གོ་རྟོགས་སྤེལ་ཡ། ཨ་ནི་བོད་ཕྱི་ནང་གཉིས་ཀ་ལོག་གི་མི་རིགས་ཆ་ཚང་ལོག་ཨ་ནི་ཅིག་སྐད་དང་ཡི་གེ་གཅིག་གི་སྒང་ལ་ཚུར་ཨ་ནི་ཁ་ཕྱོགས་གཅིག་ལ་ཡ་བསྒྱུར་ཡ་མ་གཏོགས་ལུང་ཚན་ལུང་ཚན་བྱས་ནས་འདི་འདྲའི་མ་འགྲོ་ཡ་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཡང་བློ་བཟང་ཆོས་འཕེལ་ལགས་ཀྱིས་བསྐྱར་དུ། གློག་བརྙན་གྱི་བརྙན་ཡིག་བསྒྱུར་བ་དེ་འཛམ་གླིང་གི་ས་ཕྱོགས་གང་སར་དར་ཏེ་ཡུན་རིང་བྱས་ཡོད་པས། འཛམ་གླིང་གི་གློག་བརྙན་སྣ་མང་པོ་ཅིག་བརྙན་ཡིག་བསྒྱུར་བ་དེ་སྐད་ཡིག་སྣ་མང་ཤེས་མཁན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་བོད་མི་ཚོ་ལ་འགན་ཆེ་ཙམ་ཡོད་པར་གསུངས་བྱུང་། ཡང་བརྙན་ཡིག་གི་ཚོགས་པ་འདི་ཡིས་བརྙན་ཡིག་བསྒྱུར་མཁན་གྱི་ལོ་ཙཱ་བ་བསྡུ་གི་ཡོད་པ་དང་། ཡང་ཁྱོད་རང་གི་གློག་བརྙན་གྱི་ཕྱོགས་ཀྱི་རྩོམ་ཡིག་དེ་འདྲ་ཡོད་ན་དེ་ཡང་བསྡུ་གི་ཡོད་པ་མ་ཟད། ཁྱོད་རང་ཚོ་ཚོགས་མི་ལ་ཡང་མཉམ་ཞུགས་བྱ་ཐུབ་ཀྱི་འདུག་ད་ལྟ་ང་ཚོས་གཟིགས་བཞིན་པ་འདི་ནི་བརྙན་ཡིག་ཚོགས་པ་འདི་ཡིས་ད་མི་འགྱངས་པར་དྲ་རྒྱའི་སྒང་དུ་བརྙན་ཡིག་བསྒྱུར་བ་ལེགས་གྲུབ་བྱུང་རྗེས་སྟོན་གྲབས་ཡོད་པ་རྣམས་རེད་ལ། ད་ལྟ་ཁོ་ཚོས་བརྙན་ཡིག་བསྒྱུར་ཚར་ཏེ་དྲ་ངོས་ལ་བཏང་ཡོད་པའི་གློག་བརྙན་གྱི་ཁྲོད་དུ། ཧོམ་འམ་ཡང་ན་བོད་སྐད་ཀྱི་ནང་དུ་ཁྱིམ་གཞིས་ཅེས་པ་དེ་དང་། Lord of the Rings སོགས་པ་འདུག་གློག་བརྙན་གྱི་བརྙན་ཡིག་བསྒྱུར་བའི་ཐད་ལ་བློ་བཟང་ཆོས་འཕེལ་ལགས་ལ་ཡང་ལྟ་ཚུལ་གཞན་པ་ཅིག་འདུག་ལ། བློ་བཟང་ཆོས་འཕེལ་ལགས་ཀྱིས་གློག་བརྙན་གང་འདྲའི་གི་རིགས་དེ་བོད་ཀྱི་བརྙན་ཡིག་གི་ནང་ལ་བསྒྱུར་དགོས་པ་གལ་ཆེན་པོ་ཡིན་པའི་ཐད་ལ་ཡང་འདི་འདྲ་ཅིག་གསུངས་བྱུང་། 2009་གི་ལོ་ཨ་ནི་ད་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ལ་ཡོད་པའི་བོད་པའི་ཅིག་ཆོལ་ཁ་གསུམ་གྱི་མདོ་དབུས་ཁམས་གསུམ་གྱི་སློབ་ཕྲུག་ད་དེང་དུས་ཀྱི་གློག་བརྙན་སྒང་ལ་སློབ་སྦྱོང་བྱས་བྱས། ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཨ་ནི་ད་ཆོལ་ཁ་གསུམ་མཉམ་རུབ་བྱས་ཏེ་ད་ཁོ་རང་ཚོ་གི་སྐད་ཡིག་གཅིག་གྱུར་ཡོང་ཡ། ཨ་ནི་ཅིག་སྐད་ཡིག་ཉར་ཚགས་ཡག་པོ་ཞིག་ཡོང་ཡ། གཅིག་གཅིག་ལ་ཡ་གོ་རྟོགས་ཡག་པོ་ཞིག་སྤེལ་ཐུབ་ཡ་གི་ཆེད་དུ་ཁོ་རང་ཚོ་ཅིག་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གི་ད་གློག་བརྙན་གྱི་བརྙན་ཡིག་ཚུར་ཕབ་ལེན་བྱེད་ཡ་གི་ཚོགས་པ་ཅིག་བཙུགས་བྱས་དེ་འདྲ་བྱས་ཡོད་རེད། གློག་བརྙན་འདི་ཚོ་མང་ཆེ་ཅིག་ད་མིས་བཟོ་སྐྲུན་བྱས་བཞག་པའི་གློག་བརྙན་ཤ་སྟག་བྱས་བཞག་དཔེར་ན་True Lies ལབ་ཡ་ད་Shawshank Redemption ཟེར་ཡ་འདི་ཚོ་རིགས་མང་པོ་ཞིག་བསྒྱུར་བཞག་ཡིན་ན་ཡང་གནས་སྐབས་དེ་ལ་ཡ་བོད་པའི་ཛ་དྲག་གི་གནས་སྟངས་འདི་སྐབས་ལ་ཡ་ཨ་ནི་དངོས་བྱུང་གི་གློག་བརྙན་འདི་ནང་ལ་ཡང་ཁོར་ཡུག་སྲུང་སྐྱོབ་བྱེད་སྟངས། འདི་ནང་ལ་ཡ་ཅིག་སེམས་ཅན་གྱི་སྲུང་སྐྱོབ་བྱེད་སྟངས། འདི་ནང་ལ་ཡ་དཔལ་འབྱོར་གྱི་འགྲོ་སྟངས། ད་ཅིག་ཡང་འདི་ནང་ལ་ཡ་ཅིག་རྒྱལ་རབས་ལོ་རྒྱུས་ཡིན་པ་འདི་འདྲའི་དངོས་བྱུང་གི་གློག་བརྙན་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། འདི་རིགས་འདི་ང་ཚོ་ཛ་དྲག་བྱེད་བྱེད་གང་ཐུབ་ཐུབ་ཞིག་བསྒྱུར་ཡིན་ན་ང་ཚོ་མི་རིགས་འདི་ཅིག་ཤེས་རྒྱ་དང་གོ་རྟོགས་སྤེལ་ཡ། ཨ་ནི་འཛམ་གླིང་མི་རིགས་གཞན་པས་ཀྱི་རྗེས་མ་ལུས་པ་ཅིག་ཆགས་ཡ་ལ་ཨ་ནི་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་གི་བོད་ཀྱི་བརྙན་ཡིག་ཚོགས་པ་འདི་ནི་ད་ལས་ཞོར་གྱི་སློབ་མ་ཁ་ཤས་ཅིག་གིས་མཉམ་དུ་གྲུབ་པ་ཅིག་ཡིན་པ་དང་། ལྷག་པར་དུ་ཁོ་ཚོ་མ་སྐུལ་དང་བླངས་ཀྱི་སྒོ་ནས་ལས་ཀ་བྱེད་མཁན་རེད་འདུག་ཁོ་ཚོའི་དམིགས་དོན་གཙོ་བོ་ཡིན་ན་ཡང་མདོ་དབུས་ཁམས་གསུམ་གྱི་སློབ་མ་རྣམས་ཀྱིས་ད་ཁ་སྐད་དང་ཡིག་སྐད་གཉིས་ཐག་ཇེ་ཉེ་ལ་གཏོང་ཐབས་ཀྱི་འབད་བརྩོན་བྱེད་ཀྱི་འདུག་རྣམ་པ་ཚོ་ད་ཡང་ང་ཚོའི་YouTube དྲ་བརྙན་ལ་ལྟ་བའི་དུས་ཚོད་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་གི་གསར་བྱུང་གླུ་མ་མཚོ་གཡག་གིས་བཏང་བའི་གཞས་ཅིག་ལ་མཉམ་དུ་ལྟ། གོང་ནས་བཏང་བའི་གཞས་དེའི་མིང་ལ་བར་སྐོར་གླིང་ཞུ་གི་འདུག་ལ། ཡང་གཞས་ཚིག་གི་ནང་དུ་ པོ་ཏཱ་ལ་ཡི་མདུན་ནས་གུས་ཕྱག་ལན་གསུམ་ཕུལ་དུས་སྐྱིད་པོ་ནོར་བུའི་གླིང་ལ་མཉམ་འཛོམས་བྱུང་རྒྱུ་བྱུང་ན་བསམ་བྱུང་ལ་སོགས་པ་གི་ད་གཞས་ཀྱི་ཚིག་འདི་ཚོ་ཡིན་ན་ཡང་གཞས་གཏོང་མཁན་མཚོ་ཡག་མོ་རང་ཉིད་ཀྱིས་བརྩམས་གནང་བ་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། ད་གོང་དུ་ཞུས་པ་ནང་བཞིན་དུ་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་འདས་པའི་གཟའ་ཉི་མའི་ཉིན་སྐུ་གཤེགས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཝེ་སི་ལེ་ཝི་ཧ་ཝེལ་མཆོག་གི་དམར་པོའི་སྲིད་གཞུང་མགོ་རྟིང་སློག་ཚུལ་ནང་དུ་འདུ་བའི་སྐུ་ཚེ་གི་མཛད་རྗེས་མང་པོ་ཞིག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་དུ་ཡང་སུད་སི་ནང་དུ་བཅའ་བཞུགས་ཞུས་ཡོད་པའི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཆོས་སྐྱིད་པ་ཚེ་བརྟན་བསམ་འགྲུབ་ལགས་གདན་འདྲེན་ཞུས་ཡོད། ད་ང་རང་ཚོས་དང་པོ་བགྲོ་གླེང་མ་ཞུས་པའི་སྔོན་དུ་ལ་ད་འདིའི་སྔོན་ཏག་ཏག་ལ་ད་སྲིད་འཛིན་ཧ་ཝེལ་མཆོག་གི་མྱ་ངན་གྱི་ད་མཛད་སྒོ་དེ་ད་གྲུབ་ཙམ་ཟིག་ཡིན་པ་དང་དེ་གི་ཐད་ཀྱི་བརྙན་པར་མང་པོ་ཅིག་ད་ལྟ་གསར་དུ་སླེབས་པའི་རྐྱེན་གྱིས་ཡང་ང་རང་ཚོས་ཚང་མ་ལ་བརྙན་པར་དེ་ཅིག་འབུལ་གི་ཡིན། ད་བརྙན་པར་འདི་གི་སྟེང་དུ་བལྟས་པ་ཡིན་ན་ད་འཛམ་གླིང་ག་ས་གང་ནས་ཕེབས་པའི་རྒྱལ་ཁབ་མང་པོ་ཞིག་གི་དབུ་ཁྲིད་ད་མྱ་ངན་གྱི་མཛད་སྒོ་འདི་གི་སྟེང་དུ་ཞུགས་ཡོད་པ་མཐོང་གི་འདུག་ད་འདི་གི་ནང་ད་ལྟ་ང་རང་མཐོང་བཞིན་པ་ནི་ད་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ལྕམ་ཧེ་ལ་རི་ཁི་ལིན་ཏོན་དང་དེ་ནས་དེ་བཞིན་དུ་ཡང་ཨ་རིའི་སྲིད་འཛིན་ཟུར་པ་ད་བིལ་ཁི་ལིན་ཏོན་སླེབས་འདུག་དེ་མ་ཟད་ཡིན་ན་ཅིག་ཨ་མི་རི་ཀའི་ཡང་ད་དེ་ཉིན་ནས་ཅིག་སྲིད་འཛིན་ཝཱ་སི་ལ་ཧ་ཝེལ་དང་འབྲེལ་བ་ཞེ་དྲག་ཡོད་མཁན་གྱི་ཨ་ནི་དཔོན་རིགས་མང་པོ་ཕེབས་ཡོད་འདྲ། དཔེར་ན་ཆ་བཞག་ན་དེ་ཡོད་པའི་མེ་ཌ་ལིན་ཨོལ་བྷ་རའིཊ་ཟེར་དེ་ཡིན་ན་སྔ་མོ་ཡིན་ན་ད་སྲིད་འཛིན་ཁི་ལིན་ཏོན་སྐབས་ཀྱི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེད། ཨ་ནི་ཁོ་རང་མ་ཚང་ཁོ་རང་གི་ག་ཚོད་ལུང་པར་བསྡད་ནས་རེད། རེད། ད་རུང་དབྱིན་ཇི་གི་ད་སྲིད་བློན་ཌེ་བིད་ཁེ་མེ་རོན་སླེབས་འདུག་ད་ང་མཐོང་བཞིན་པ་འདི་དང་ད་རུང་ད་སྲིད་བློན་ཟུར་པ་ཞིག་ཀྱང་སླེབས་ཡོད་པ་རེད། སྲིད་བློན་ཟུར་པ་སླེབས་ན་ད་ཇོན་མེ་ཇོར་ཁོ་རང་རེད། དེ་ནས་ཡིན་ན་ཧྥ་རན་སི་གི་སྲིད་འཛིན་སར་ཀོ་ཟི་དང་ད་ག་ནང་བཞིན་ད་གང་ལྟར་ད་རིང་གི་ཨ་ནི་མྱ་ངན་གྱི་ཚོགས་འདུ་འདི་ལ་ཡང་ཕལ་ཆེར་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཆེ་ཁག་མང་ཆེ་གི་དབུ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་ཕེབས་ཡོད་ས་རེད། རེད། ད་རུང་ཨི་ཟི་རེལ་གྱི་སྲིད་བློན་དང་ཡང་དེ་བཞིན་དུ་འཇར་མན་གྱི་སྲིད་བློན་དེ་ལ་སོགས་པ་ད་འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་ཕེབས་ཡོད་པ་ད་ང་རང་ཚོས་ད་དེ་རིང་གི་ད་ལྟ་བསྟན་བཞིན་པའི་བརྙན་པར་འདི་ན་མཐོང་གི་འདུག་ད་ག་ནང་བཞིན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཕ་གི་སུའུ་ཙི་ལན་གྱི་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཕེབས་ཡོད་རེད། རེད། ད་སྐུ་ཞབས་ཧ་ཝེལ་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན་ད་ཁོ་རང་ད་ལྟ་དགུང་ལོ་75ལ་སླེབས་པ་ཡིན་པ་དང་1936གི་ལོར་ད་རྒྱལ་ས་ད་པྲག་དེ་གི་ནང་དུ་ད་སྐུ་འཁྲུངས་པ་ཞིག་རེད། ཡང་ད་ད་ལྟ་ང་རང་ཚོ་དེ་རིང་གི་སྐུ་མགྲོན་དེ་ད་ཅི་གོང་དུ་ངོ་སྤྲོད་ཞུས་པ་ལྟར་ད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནས་ཡང་སུད་སི་ནང་དུ་བཅའ་བཞུགས་ཞུས་ཡོད་པའི་སྐུ་ཚབ་དོན་གཅོད་ཆོས་སྐྱིད་པ་གདན་འདྲེན་ཚེ་བརྟན་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་བསམ་གྲུབ་ལགས་གསན་གྱི་ཡོད་ན། ཚེ་བརྟན་བསམ་གྲུབ་ལགས་གསན་གྱི་ཡོད་ན། བསམ་གྲུབ་ལགས་ང་རང་ ངས་གོ་གི་འདུག་ཁྱེད་རང་ཚོ་གསན་གནང་གི་འདུག་གས། ཨོ་ལགས་སོ། ད་གོ་གི་འདུག་ཐུགས་རྗེ་ཆེ། ཨོ་ཡ་ཡག་པོ་འདུག་ཚེ་བརྟན་བསམ་གྲུབ་ལགས་ནི་ད་ད་རང་ང་རང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་ད་དེ་རིང་གི་མྱ་ངན་མཛད་སྒོ་འདི་གི་སྟེང་དུ་ཕེབས་པ་རེད། ད་གོང་དུ་ང་རང་ཚོས་བརྙན་པར་ཐུང་ཐུང་ཞིག་བསྟན་པ་ཡིན། བརྙན་པར་དེ་གི་ནང་དུ་བལྟས་པ་ཡིན་ན་ད་འཛམ་གླིང་ག་ས་གང་ནས་ཕེབས་པའི་ད་རྒྱལ་ཁབ་མང་པོ་ཞིག་གི་དབུ་ཁྲིད་དེ་ལ་སླེབས་འདུག་ད་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་མ་གཏོགས་ཅིག་ས་གནས་དེ་ག་རང་ན་མང་ཚོགས་ཀྱི་མི་ག་ཚོད་ཅིག་སླེབས་ཡོད་ན་ཡང་རྒྱལ་ཁབ་ཡང་ཅིག་མང་པོ་ཞིག་ནས་ཕེབས་ཡོད་པ་དེ་འདྲ་ཅིག་ཨེ་ཡིན་ན། ད་ལྟ་ད་མཛད་རིམ་སོ་སོ་འདིའི་ནང་དུ་ལ་རྒྱལ་སྤྱིའི་གི་ ལགས་སོ། གསན་གནང་གི་འདུག་གས་ལོ། ལགས་སོ། ཚེ་བརྟན་བསམ་གྲུབ་ལགས། ང་རང་ཚོ་དེ་སྐད་དེ་ཡག་པོ་ཅིག་གོ་གི་མི་འདུག་ནི་ང་རང་ཚོའི་ཁ་པར་དེ་ཡང་བསྐྱར་ཅིག་ཐེག་གི་ཡིན། ད་ཡིན་ན་ར་ཡང་དེ་བཞིན་དུ་ཡང་ད་མཛད་སྒོ་གྲུབ་མ་ཐག་པའི་མྱ་ངན་མཛད་སྒོ་འདི་གི་སྟེང་དུ་ད་གོང་དུ་ངོ་སྤྲོད་ཞུས་པ་ལྟར་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཟམ་གདོང་རིན་པོ་ཆེ་དང་ཡང་དེ་བཞིན་དུ་ད་བཙན་བྱོལ་བོད་གཞུང་གི་སྐུ་ཚབ་ད་ཆོས་སྐྱིད་པ་ཚེ་བརྟན་བསམ་གྲུབ་གཉིས་རྣམ་པ་དེ་ཞུགས་ཡོད་རེད། རྣམ་པ་གཉིས་ཆ་ཕེབས་ཡ་གི་བརྙན་པར་ཐུང་ཐུང་ཞིག་ཀྱང་ད་ང་རང་ཚོ་དེ་རིང་ཡང་གཟིགས་མཁན་ཚང་མ་ལ་འབུལ་རྒྱུ་ཡིན། དེ་ལ་གཅིག་གཟིགས་རོགས་གནང་། ད་བསྟན་པ་དེ་འདྲ་ད་དེ་རིང་གི་མྱ་ངན་མཛད་སྒོའི་སྟེང་གི་ཚན་པ་ཐུང་ཐུང་ཞིག་རེད། ད་དེ་ནང་དུ་མཐོང་བ་བཞིན་དུ་ད་ཟམ་གདོང་རིན་པོ་ཆེ་སྐུ་དངོས་སུ་ཕེབས་ཡོད་པ་དང་། དེ་བཞིན་དུ་ཡང་སུད་སི་ནང་དུ་བཅའ་བཞུགས་དོན་གཅོད་ད་སྐུ་ཚབ་དོན་གཅོད་ཕེབས་ཡོད་པ་ད་ང་རང་གསལ་བོར་མཐོང་གི་འདུག་ད་ཚེ་བརྟན་དབང་ཕྱུག་ལགས། ད་དེ་རིང་གི་བགྲོ་གླེང་བྱེད་ས་གཙོ་བོ་ད་སྐུ་ཞབས་ཧ་བོ་ཁོང་ལ་མྱ་ངན་བྱ་ཡ་དེ་ཡིན་ཙང་། ད་དང་པོ་བགྲོ་གླེང་གཏིང་ཟབ་པོ་མ་བྱས་གོང་ང་ཁོ་རང་གི་སྐུ་ཚེ་གི་མདོར་བསྡུས་ཀྱི་ངོ་སྤྲོད་བྱས་པ་ཡིན་ན། ད་ཁོང་ད་ལྟ་དགུང་ལོ་75་ལ་སླེབས་མཁན་གྱི་ད་ཅིག་སྐུ་ཚེ་གང་བོ་ནང་ང་ཅིག་རང་དབང་དང་མང་གཙོ་གི་ཆེད་དུ་འཐབ་རྩོད་བྱས་མྱོང་མཁན་དེ་འདྲ་ཞིག་རེད་འདུག་ད་ངས་བསམ་ན་འདི་བསམ་གྱི་འདུག་ལོ་རྒྱུས་ཐོག་ལ་ཅིག་ལོ་མང་པོ་ཞེ་པོ་ཕྱིན་པའི་རྗེས་ལ་ཡང་ང་ཚོ་ཅིག་ཕྱི་དེར་ཀློག་བྱས་མི་སི་ཊར་ཧ་ཝེལ་གྱི་ཨ་ནི་ཅིག་ལོ་རྒྱུས་རེ་ཅིག་ཞུས་པ་ཡིན་ན། མི་དེ་ག་འདྲ་རེད་ཅེས་ལབ་ཡིན་ན། ཕལ་ཆེར་ད་འཛམ་བུ་གླིང་ནང་ལོགས་ལ་ཡང་དུས་རབས་20་པའི་ནང་ལོགས་ལ་ཡང་དམར་ཤོག་ཟེར་མཁན་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་བ་རེད། ད་བྱུང་རྗེས་ལམ་ལུགས་འདིའི་འོག་ལ་ཡང་ཕལ་ཆེར་ཅིག་འདས་གྲོངས་སོང་པའི་མིའི་གྲངས་ཀ་དེ་བྱས་པ་ཡིན་ན། ཨ་ནི་ཅིག་ལོ་100་ཙམ་ཅིག་ནང་དེ་དུས་རབས་20་ཐམ་པའི་ནང་ལོགས་ལ་ཡང་ཅིག་མུ་གེས་ཤི་བ་དང་དམག་འཁྲུག་གིས་ཤི་བ་གང་ག་བསྡོམས་པ་ལས་དམར་ཤོག་གི་བཙན་གནོན་འོག་ལ་ཤི་བའི་མིའི་གྲངས་ཀ་དེ་མང་ཡོད་རེད། ད་དེ་ལམ་ལུགས་འདི་འདྲས་ཅིག་ད་ད་ལྟ་ཅིག་རྒྱ་ནག་དང་བྱང་ཀོ་རི་ཡ་ལྟ་བུའི་ཅིག་རྒྱལ་ཁབ་རེ་གཉིས་མ་གཞི་སྤྱིར་བཏང་བྱས་ན་མང་ཆེ་ད་ཅིག་ཁོ་མགོ་རྟིང་སློག་མེད་པ་ཆགས་ཚར་བ་རེད། བྱས་ཙང་ལོ་100་200་ཕྱིན་པའི་རྗེས་ལ་ངས་ཚོད་དཔག་བྱས་ན་ད་ཅིག་དམར་ཤོག་ཟེར་དེ་ད་ལམ་ལུགས་དེ་ག་ཙིག་གི་ཅིག་གང་ལྟར་མི་ལ་ཡ་སྡུག་སྟེར་མཁན་ཅིག་ཡིན་ན་ག་འདྲས་བྱས་བྱས་མར་བཞུགས་ཏེ་མཐའ་མ་དེ་མེད་པ་ཆགས་པ་རེད་ཟེར་ཡག་གི་ལོ་རྒྱུས་ཀྱི་གང་ལྟར་ད་བཤད་དགོས་བྱུང་ན་ཡིན་གཅིག་མིན་གཅིག་སྐུ་ཞབས་ད་ཝ་སི་ལོ་ཧ་ཝེལ་ཁོང་གི་མཚན་འདི་ད་ཅིག་གི་མ་ཐོན་རང་ཐོན་རེ་ཅིག་ཆགས་བསྡད་ཡོད་དང་། ཁོང་གི་མཚན་འདི་ཡིན་ན་ད་དམར་ཤོག་དང་། ལྷག་པར་དུ་ཡིན་ན་ད་དམར་ཤོག་གཅིག་པོ་མ་ཡིན་པའི་གང་ལྟར་སྲིད་དབང་སྒེར་གཅོད་བྱེད་མཁན། མི་མང་ལ་རང་དབང་མ་སྤྲད་མཁན་དང་དམངས་གཙོ་མིན་པ་དང་། མིའི་ཅིག་བྱམས་སྐྱོང་དང་འདི་འདྲས་རྩ་བ་ཉིད་ནས་མེད་པའི་སྲིད་དབང་ལམ་ལུགས་ཀྱི་ད་ཁ་གཏད་བཅག་མཁན་གྱི་ཨ་ནི་ད་མི་སྣ་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ཡིན་ན་ད་ད་གིན་གསུངས་ནས་ཅེ་ཀོ་སི་ལོ་ཝ་ཀི་ཡ་ལ་ཡ་1920་རང་ད་འཁྲུངས་རྒྱུ་ཡིན་ས་རེད། 30་རང་ད་བ་ལ་ཡ་ཁོ་རང་མི་ཚང་དེ་ཡིན་ན་ཕའི་སྔ་མ་ཡིན་ན་ཅིག་གི་གནས་སྟངས་དེ་ཚོ་ཡག་པོ་ཞེ་དྲག་ཡོད་ས་རེད། དཔལ་འབྱོར་ད་ཡིན་ན་40་49་ལ་ཡ་དམག་ཆེན་གཉིས་པ་མཇུག་སྒྲིལ་ས་ལ་ཡ་ཅེ་ཀོ་སི་ལོ་ཝ་ཀི་ཡ་ཡིན་ན་དམར་ཤོག་ཨུ་རུ་སུས་ཟིན་བྱས་ཡིན་ན། ཨ་ནི་དམར་ཤོག་ཆགས་པའི་རྗེས་ལ་ཡ་ད་སྐབས་དེ་ཡིན་ན་ད་དམར་ཤོག་རྒྱལ་ཁབ་གང་ག་ད་ག་རེད་བ། ཅིག་མི་རྒྱུ་ཡོད་རྒྱུ་དེ་ཚོ་གང་ག་ལོག་གི་རྒྱུ་དངོས་དེ་ཚོ་གང་ག་འཕྲོག་བཅོམ་བྱས། ཁོ་རང་འདི་བྱས། དེ་རྗེས་ལ་ཡ་ད་ཁོ་རང་གི་ཡང་ཝ་སི་ལོ་ཧ་ཝེལ་སུ་རེད་ཟེར་ན། ད་ང་ཚོས་ཅིག་ཁོ་རང་ཅེཀ་གི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་རེད་ཟེར་འདི་མང་པོ་ཟེར་གི་རེད། ཁོ་རང་དེ་ལས་གལ་ཆེ་ཅིག་ཡིན་ན་ག་རེ་ཟེར་ན་ཁོ་རང་རྩོམ་སྒྲིག་པ་ཅིག་རེད། ད་ཁོ་རང་རྩོམ་བྲིས་ཡ་ནས་ཨ་ནི་སྐད་གྲགས་དང་པོ་བྱུང་བྱས་ཡིན་ན་ད་1960་རེ་གྲངས་འདུག་ཨ་ནི་བྱས་བྱས་མུ་མཐུད་བྱས་ཡིན་ན་དམར་ཤོག་ལ་འཐབ་རྩོད་བྱེད་ཡ་དེ་ཡིན་ན་ཅིག་ཕྱི་ལོགས་ཕྱིན་ཁྲོམ་སྐོར་བྱས། མི་སྒྲིག་འཛུགས་བྱས། འདི་གཅིག་པོ་མ་ཡིན་པ་གཙོ་བོ་ད་བསམ་བློའི་ཐོག་ནས་ཡིན་ན་དམར་ཤོག་གི་ལམ་ལུགས་དང་དམར་ཤོག་གི་བསམ་བློ་དང་འཐབ་རྩོད་བྱས་བྱས་ཡིན་ན་མཐའ་མ་དེ་ད་ཁོང་ལ་རྒྱལ་ཁ་ཐོབ་པ་ཟེར་ནས་མི་འདུག་ད་དམངས་གཙོ་དང་རང་དབང་ལ་རྒྱལ་ཁ་ཐོབ་པ་བྱུང་བ་རེད། རེད། ལགས་སོ། ད་ག་རང་རེད། ད་ད་ལྟ་ཅིག་འཛམ་གླིང་གི་སྟེང་གི་སྲིད་དབང་སྒེར་འཛིན་པ་མང་པོ་ཞིག་མུ་མཐུད་ད་ཇེ་ཉུང་ནས་ཉུང་ནས་ཉུང་དུ་འགྲོ་བཞིན་པ་དང་། ད་ཁོ་རང་གི་དབུ་ཁྲིད་ལ་བརྟེན་ནས་རྒྱལ་ཁབ་དེ་ལ་ལོ་41་གི་རིང་ལ་དབང་སྒྱུར་བྱས་པའི་དམར་པོའི་གཞུང་དེ་ཡང་ཅིག་ཟླ་བ་གཅིག་གི་ནང་ལ་མགོ་རྟིང་སློག་ཚར་ཡ་དེ་ཡང་ཅིག་འཛམ་གླིང་སྟེང་གི་ཡང་ཁྱད་མཚར་པོ་ཅིག་ཆགས་འདུག་བ། རེད་རེད། ད་དེ་ཁོ་རང་ལ་ཡ་ད་ག་ཚོད་ཅིག་མིས་བསྔགས་བརྗོད་བྱས་པའི་སྐབས་ལ་ཡ་སྲིད་དབང་དེ་ག་འགྱུར་ལྡོག་ཆེན་པོ་འགྲོ་དུས་ཙམ་པ་ཡིན་ན། རྒྱུན་དུ་ཡིན་ན་སྤྱིར་བཏང་བྱས་ན་ད་མི་གཅིག་འདས་གྲོངས་སོང་ཡག་དང་། གཅིག་མི་ལ་ཡ་རྨས་སྐྱོན་བྱུང་ཡག་དང་། ཨ་ནི་ཐ་ན་དོ་བ་རྒྱུ་དངོས་དང་གཏོར་བཤིག་བཏང་ཡག་དང་། དེ་འདྲས་ཀྱི་ད་འཕོ་འགྱུར་ཟེར་ཆེན་པོ་དེ་འགྲོ་དུས་ཙམ་པ་ག་དུས་ནས་འདི་ཡོང་གི་ཡོད་རེད་པ། ཨ་ནི་ཁོ་རང་གིས་ད་དམར་ཤོག་གི་ལམ་ལུགས་དེ་མེད་པ་བཟོ་ཡག་ལ་འབད་བརྩོན་བྱས་བྱས་བསམ་བློའི་ཐོག་ནས་གཅིག་གི་རྨང་གཞི་དང་རིགས་པའི་གཞུང་ལུགས་བཏིང་ཡོད་པ་མ་ཟད། དངོས་སུ་ཕ་གིའི་དམར་ཤོག་དེ་ཡང་ད་ཅེ་ཀོ་སི་ལོ་ཝ་ཀི་ཡ་ལ་ཡ་སྤྱི་ལོ་1990་ཐམ་པའི་ལོ་ཟླ་བ་ལ་ཡ་མེད་པ་ཆགས་པའི་སྐབས་དེ་ཡིན་ན། ཁོ་རང་གིས་སྣེ་ཁྲིད་བྱས་ཡིན་ན་ཕ་གིའི་ཅེ་ཀོ་སི་ལོ་ཝ་ཀི་ཡ་ལ་ཡ་ད་དམར་ཤོག་ནས་དམངས་གཙོའི་ལམ་ཁ་ལ་བསྐྱོད་པའི་ད་འགྱུར་ལྡོག་འགྲོ་ཡག་གི་དུས་རིམ་འབྱོར་བ་དེ་ཡིན་ན་ཞི་བ་ཞེ་པོ་ཅིག་ག་ནས་ཁོ་རང་གནང་ཐུབ་འདུག་ཨ། གནང་ཐུབ་མ་ཟད་ཡིན་ན་རྗེས་ལ་ཡིན་ན་ཅེ་ཀོ་སི་ལོ་ཝ་ཀི་ཡ་ཟེར་རྒྱལ་ཁབ་དེ་ད་དེ་སྔའི་དམར་ཤོག་འོག་ལ་ཡ་ཚུར་ཟིན་བྱས་བསྡད་ཡོད་རེད། ད་ཅིག་རང་དབང་ཐོབ་དུས་ཙམ་པ་ད་མི་སེར་སོ་སོ་སོ་འདོད་པ་བྱེད་ཙམ་པ་ཅེཀ་དང་སི་ལོ་ཝ་ཀི་ཡ་ཟེར་རྒྱལ་ཁབ་གཉིས་ཁ་བྲལ་བྱས་པ་རེད། ཁ་བྲལ་དེ་ད་ཞི་བདེ་དང་འདི་འདྲ་ཅིག་གི་ངང་ལས་བྱེད་ཐུབ་དུས་ཙམ་པ་ཁོ་རང་དངོས་གནས་ད་ཅིག་མི་ཚང་མ་ལོག་གིས་ཕྱོགས་ག་ནས་བལྟས་པ་ཡིན་ན་ལས་བསྔགས་བརྗོད་བྱེད་སའི་མི་གལ་ཆེན་པོ་ཆགས་བསྡད་ཡོད་རེད། དོན་དག་དེ་ག་ནས་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་ཙང་ང་རང་ཚོ་མུ་མཐུད་དུ་བགྲོ་གླེང་བྱ་དགོས་ཡ་ཞིག་རེད། ཡང་ད་ལྟ་ང་རང་ཚོ་སུད་སི་གི་ནང་དུ་བཅའ་བཞུགས་བྱས་ཡོད་པའི་སྐུ་ཚབ་དོན་གཅོད་ད་ཚེ་བརྟན་བསམ་གྲུབ་ལ་ཡང་ཅིག་གླེང་མོལ་བྱེད་ཀྱི་ཡིན། ཚེ་བརྟན་བསམ་གྲུབ་ལགས། ད་ལྟ་ད་དེ་རིང་ཕོ་ར་སི་ནང་དུ་ད་དེ་རིང་གི་མྱ་ངན་གྱི་མཛད་སྒོ་དེ་ལ་ཕེབས་ཡོད་རེད། ད་གོང་དུ་ངོ་སྤྲོད་བྱས་པ་ལྟར་རྒྱལ་ཁབ་ཀྱི་དབུ་ཁྲིད་མང་པོ་ཞིག་གི་མྱ་ངན་ཞུ་ས་དེ་ནི་ད་དེ་རིང་རྒྱལ་ས་ཕོ་ར་ནང་དུ་མང་ཚོགས་དཀྱུས་མ་ཚོ་ཅིག་ཁོ་རང་ཚོའི་མྱ་ངན་ཞུ་སྟངས་དང་མིའི་མང་ལོས་ག་ཚོད་ཅིག་འཛོམས་ཡོད་ད་ངོ་སྤྲོད་ཞིག་གནང་ན། ཧ་ལོ། ལོ། ཚེ་བརྟན་བསམ་གྲུབ་ལགས་གསུང་རོགས་གནང་། ཨོ་ཡ། དེ་རིང་སྲིད་འཛིན་དམ་པ་ཝ་ཀ་ལབ་ཧ་ཝེལ་གྱི་སྐུ་ཕུང་གདན་འདྲེན་ཞུ་ཡས་ཀྱི་མཛད་རིམ་འདི་པ་རག་གི་གཙུག་ལག་ཁང་ཆེ་ཤོས་སེན་ཝེ་ཊིས་དེ་ལ་གྲ་སྒྲིག་ཞུས་ཤག་ལགས་སོ། འདི་ད་ལྟ་ཁོ་རང་ཚོ་སྐུ་མགྲོན་གཞུང་འབྲེལ་གདན་འདྲེན་ཞུ་བའི་གི་འཛམ་བུ་གླིང་མང་པོ་ཅིག་ནས་སྲིད་འཛིན་སྲིད་བློན་ཕྱི་སྲིད་བློན་ཆེན་རྣམ་པ་ཕེབས་ཤག་ད་ག་ནང་བཞིན་མི་མང་དང་ སྲིད་འཛིན་དམ་པའི་ལས་ཁུངས་ནས་དམིགས་བསལ་གདན་ཞུ་ཕུལ་བའི་སྐུ་མགྲོན་མི་སྣ་1000་ཅིག་འདུག་ཡིན་ནའི་ད་ལྟ་འདི་མཛད་རིམ་སོ་སོའི་ཕྱི་ལོགས་ལ་མི་མང་མང་པོ་ཞེ་པོ་ཅིག་ཕྱི་ལོགས་དེ་ལ་སྒུག་བཞུགས་ཤག་རེད། ལགས་སོ། ད་ཚེ་བརྟན་བསམ་གྲུབ་ལགས། ང་རང་ཚོ་བོད་པ་རྣམས་ལ་གལ་ཆེ་བ་ཞིག་ལ་ད་དེ་རིང་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱས་ནས་ཟམ་གདོང་རིན་པོ་ཆེ་དངོས་སུ་ཕེབས་ཡོད་རེད། ཡང་ད་ག་ནང་བཞིན་ད་ཁྱོད་ད་བོད་གཞུང་གི་སྐུ་ཚབ་བྱས་ནས་ཡང་དེ་ལ་ཕེབས་ཡོད་རེད། ད་དེ་འདྲ་ཡིན་ཙང་ཅིག་རྒྱལ་བ་རིན་པོ་ཆེ་དང་ད་སྐུ་ཞབས་ཧ་ཝེལ་གཉིས་ཆ་གི་འབྲེལ་ལམ་དེ་གི་སྐོར་ནས་ངོ་སྤྲོད་བྱས་པ་ཡིན་ན། རྣམ་པ་གཉིས་ཀ་ཐེངས་དང་པོ་དེ་འབྲེལ་ལམ་དེ་ག་དུས་བྱུང་བ་ཞིག་རེད། ག་འདྲ་བྱས་ནས་བྱུང་བ་ཞིག་རེད། འབྲེལ་ལམ་འདི་ཨེ་འདྲ་བྱུང་ཡོད་ཤག་ཕྱི་ལོ་1989ཕྱི་ཟླ་12ནང་ལ་ཝ་ཀླབ་ཧ་ཝེལ་ཁོ་རང་ཅེཀ་དམངས་གཙོ་གི་སྲིད་འཛིན་དང་པོ་འདི་ཁོ་རང་འོས་འདེམས་བྱུང་གནང་ཤག་དེ་ནས་ཁོ་རང་གི་མི་མང་ལ་བཀའ་སློབ་དང་པོ་འདི་ནང་ལ་ཁོ་རང་ག་རེ་གསུངས་ཤག་ཟེར་ན། སྐྱབས་མགོན་རིན་པོ་ཆེ་དང་དབྱིན་ཇིའི་བླ་ཆེན་པོབ་གཉིས་ཅེཀ་ལ་གཞུང་འབྲེལ་གདན་ཞུ་ཕུལ་གྱི་ཡིན། གང་ཡིན་ཟེར་ན། ཅེཀ་ལུང་པའི་ནང་ལ་བཟང་སྤྱོད་ཀྱི་ལྟ་གྲུབ་དང་མིའི་སྙིང་རྗེ་དེ་འདྲ་མང་པོ་ཅིག་འཐུས་ཤོར་ཞེ་དྲག་ཕྱིན་ཤག་དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་པོབ་གདན་འདྲེན་ཞུ་གི་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་ཕྱི་ལོ་1990ཐམ་པའི་ཕྱི་ཟླ་2པའི་ཚེས་4ནས་6དེ་ཆིབས་བསྒྱུར་གནང་བ་རེད། དེ་ནས་མར་ད་ཁ་སང་ཉེ་ཆར་ཕྱི་ཟླ་12ཀྱི་ཚེས་10དེ་ཆིབས་བསྒྱུར་གནང་ནས་སྲིད་འཛིན་དམ་པ་དེ་ཚོའི་མཇལ་འཕྲད་བྱུང་བ་རེད། འདིའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ཅེཀ་ལ་ཐེངས་མ་དགུ་ཆིབས་བསྒྱུར་གནང་ཤག་ལགས་སོ། ཕྱི་ཟླ་12པ་གི་ཚེས་10ཐམ་པ་གི་ཉི་མ་དེ་ལ་ཆིབས་བསྒྱུར་གནང་ཡ་དེ་ག་རེ། རྒྱལ་བ་རིན་པོ་ཆེ་གི་དེ་དུས་ད་སྲིད་འཛིན་ཧ་ཝེལ་ཁོང་སྐུ་སྙུང་གི་ཡོད་ཡ་མཁྱེན་ནས་ཕེབས་ཡ་ཅིག་རེད་པས། ཡང་ཅིག་ལམ་སང་གོ་སྒྲིག་བྱས་ནས་ཕེབས་ཡ་ཅིག་ཡིན་ན། རྩ་བའི་གི་སྲིད་འཛིན་དམ་པ་ད་ལོ་ཁ་ཤས་འགྲོ་གི་ཁོ་རང་སྐུ་གཟུགས་ཞེ་དྲག་ཡག་པོ་མེད་ཙང་། དེ་ནས་ད་ལོ་ཕྱི་ཟླ་6པ་7པའི་ནང་ལ་ཁོ་རང་ཚོ་ལས་ཁུངས་ནས་ཚུར་ང་ཚོ་དོན་གཅོད་ལས་ཁུངས་ཚུར་འབྲེལ་བ་གནང་ནས་སྲིད་འཛིན་སྐུ་གཟུགས་ཡག་པོ་མི་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་གྱི་བང་ཅིག་བསྒྲིགས་ན་ག་འདྲ་གནང་གི་རེད། པ་ནས་ཚུར་ཞལ་པར་ཕེབས་གནང་གི་འདུག་ང་ཚོའི་ངོས་ནས་འདི་མ་འགྲིག་པ་མི་འདུག་ཞུས་པ་ཡིན། སྲིད་འཛིན་ཁོ་རང་སྐུ་གཟུགས་ཡག་པོ་མེད་ཙང་དུས་དེ་བང་སྒྲིག་ཐུབ་ཡོད་མ་རེད། དེ་ནས་ཁོ་རང་སྲིད་འཛིན་ཁོ་རང་དང་ཁོ་རང་གི་ལས་ཁུངས་ད་ལྟ་Forum་2000ཟེར་མཁན་ཅིག་ནས་ཨེ་ཤི་ཡའི་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཐོག་ལ་དམིགས་བསལ་ཚོགས་འདུ་ཞིག་གྲ་སྒྲིག་ཞུ་གི་ཡོད། ཕྱི་ཟླ་10ནང་ལ་དེ་དུས་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཕུལ་ནས་སྐྱབས་མགོན་རིན་པོ་ཆེ་དེ་སྐབས་ཆིབས་བསྒྱུར་གནང་བ་རེད། རྩ་བའི་གི་ཆིབས་བསྒྱུར་གནང་བ་འདི་དངོས་གནས་བྱས་པ་ཡིན་ན་ཕྱི་ཟླ་12ནང་ལ་སྐྱབས་མགོན་རིན་པོ་ཆེ་གའི་ཕེབས་ཀྱི་མཛད་རིམ་གང་ཡང་ཡོད་མ་རེད། President Havel གྱིས་གདན་ཞུ་ཕུལ་ནས་སྐྱབས་མགོན་རིན་པོ་ཆེ་གི་ཚོགས་འདུ་དེ་གལ་ཆེན་པོ་གཟིགས་གནང་མཛད་འདུག་ཆིབས་བསྒྱུར་གནང་བ་རེད། ཅེཀ་གི་མི་མང་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དེ་དངོས་གཞི་བྱས་ནས་དེ་ཆིབས་བསྒྱུར་གནང་བ་རེད་གསུང་གི། གང་ཡིན་ཟེར་ན། ཕྱི་ཟླ་12ཚེས་10རྒྱལ་སྤྱིའི་དམངས་གཙོའི་དུས་ཆེན་ཉི་མ་དེ་ལ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་། ཕྱག་ཚོད་2རྗེས་དེ་ལ་སྲིད་འཛིན་ཧ་ཝེལ་ལས་ཁུངས་ལ་མཇལ་འཕྲད་གནང་བ་རེད། དེ་འདྲ་འདིའི་གི་བདུན་གཅིག་གི་རྗེས་དེ་ལ་སྲིད་འཛིན་ཧ་ཝེལ་དགོངས་པ་རྫོགས་ཡིན་ཙང་ཅེཀ་མི་མང་མང་པོ་ཅིག་གིས་སྐུ་མདུན་གྱི་དངོས་གཞི་མཁྱེན་གནང་ནས་ཆིབས་བསྒྱུར་གནང་བ་རེད། བྱས་ནས་མི་མང་ཚོ་སྲིད་འཛིན་ཧ་ཝེལ་དམ་པ་དང་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བ་དེ་ཞེ་པོ་ཅིག་དགའ་པོ་དང་ཁོ་རང་ཚོའི་གི་རྟགས་མཚན་ཡག་པོ་ཞེ་པོ་ཅིག་རེད་གསུང་མཁན་མང་པོ་འདུག་རེད། ལགས་སོ། ད་ད་ག་རང་རེད། དེའི་བདུན་ཕྲག་གཅིག་གི་རྗེས་ནས་དགོངས་པ་རྫོགས་ཡ་རེད། ད་ཡང་རྣམ་པ་གཉིས་ཀ་དེ་ད་མཇལ་འཕྲད་དང་བཀའ་མོལ་གནང་ཡ་སྒང་ལ་ད་སྐུ་ངོ་དོན་གཅོད་ལ་དེའི་ཁྲིད་ལྟ་བ་རང་ན་ཡོད་རེད། རྣམ་པ་གཉིས་ཆ་གི་བཀའ་མོལ་གནང་ཡ་གི་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ག་རེ་བྱས་སོང་། དང་པོ་ངས་འདི་བསམ་སོང་། འདི་ཞུ་བའི་གོང་ལ་ངས་ཡང་ཏོག་ཙམ་ཅིག་རྒྱབ་ཀྱི་ལོ་རྒྱུས་ཅིག་ཞུ་ན་བསམ་སོང་། ལགས་སོ། སྔས་མ་དམག་ཆེན་གཉིས་པའི་སྐབས་ལ་ཅེཀ་དམར་ཤོག་འོག་ལ་ལོ་མང་པོ་89བར་དུ་དམར་ཤོག་འོག་ལ་གནས་པ་རེད། སྐྱབས་མགོན་རིན་པོ་ཆེ་ཤར་ཡུ་རོབ་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཀའ་སློབ་མང་པོ་གནང་ཡོད་པ་འདི་སྲིད་འཛིན་དམ་པ་ཧ་ཝེལ་གྱིས་གསན་གནང་ཤག་ད་ག་ནང་བཞིན་ད་ལྟ་ང་ཚོའི་སྔས་མ་རྒྱ་གར་གྱི་མཁས་པ་པྲོ་ཕེ་སར་ཨེམ་ཨེལ་སོན་དྷི་གསུང་མཁན་ཅིག་ཡོད་རེད། ཁོ་རང་སྔས་མ་དེ་རྒྱ་གར་གཞུང་ཚབ་ནང་ལ་ཕྱག་ལས་གནང་ནས་ཁོ་རང་སྲིད་འཛིན་དམ་པ་འདི་སྲིད་འཛིན་མ་ཆགས་གོང་དེ་མཇལ་འཕྲད་གནང་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་ལུགས་འདི་བཀའ་མོལ་གནང་། འདི་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོ་1990ཐམ་པའི་ཕྱི་ཟླ་2པའི་ནང་དུ་ཆིབས་བསྒྱུར་གནང་དུས་ཆིབས་ཞབས་བཅར་མཁན་ཁོ་རང་ཚོ་ག་རེ་གསུང་གི་ཟེར་ན། སྲིད་འཛིན་དམ་པ་འདི་སྐྱབས་མགོན་རིན་པོ་ཆེ་སྔས་མ་ཤར་ཡུ་རོབ་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཀའ་སློབ་མང་པོ་གནང་ཡོད་ཙང་ཁོ་རང་ཚོ་དེ་རྒྱབ་སྐྱོར་གནང་བ་འདི་ཞེ་པོ་དགའ་པོ་གནང་གི་འདུག་འོ་དེ་ནས་འདི་འདྲ་ཅིག་བྱུང་རིམ་བྱུང་ཤག་ད་ད་ལྟ་ཕྱི་ཟླ་12ཀྱི་ཚེས་10ཉི་མ་དེ་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་གོང་ས་མཆོག་ནས་འདི་ཞུས་སོང་། སྲིད་འཛིན་བསྐྱར་དུ་མཇལ་འཕྲད་མཇལ་ཐུབ་པ་འདི་གྲོགས་པོ་རྙིང་པ་ཅིག་མཇལ་ཐུབ་པ་འདི་དགའ་པོ་ཞེ་དྲག་བྱུང་། དེ་ནས་སྲིད་འཛིན་སྐུ་གཟུགས་ཡག་པོ་མེད་ཙང་སྐུ་གཟུགས་སྐོར་ལ་བཀའ་འདྲི་གནང་། སྐྱབས་མགོན་རིན་པོ་ཆེ་ནས་འདི་གསུངས་སོང་། སྲིད་འཛིན་དམ་པ་འདི་ཅེཀ་གི་དཔོན་པོ་ཅིག་མིན་པའི་འཛམ་བུ་གླིང་ཡོངས་ཀྱི་ནི་མིག་དཔེ་ལྟ་ས་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་འདས་པའི་ལོ་75འི་ནང་ལ་ད་ག་བ་ག་དུས་ཡིན་ནའི་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཐོག་ལ་སྐུ་ལས་བསྐྱོན་ཡོད་ཙང་བོད་དོན་དང་རྒྱ་ནག་ཐོག་ལ་བཀའ་མོལ་མང་པོ་ཞིག་གནང་ཡོད། དེ་འདྲ་ཡིན་ཙང་ད་དུང་ལོ་10་ཅིག་བཞུགས་ཐུབ་པ་ཡིན་ན་ཐུགས་ཕན་ཞུ་ཚོད་ས་རེད་ཟེར་ནས་བཀའ་གནང་སོང་། ལགས་སོ། ཨ་ནི་དེ་ནས་གོང་ས་མཆོག་ནས་ཉེ་ཆར་བོད་མི་མང་གི་འོས་འདེམས་གནང་བའི་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོ་ལ་མར་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་པར་འདི་མར་གསོལ་གནང་བའི་སྐོར་བཀའ་གནང་སོང་། ཧ་ཝེལ་ནས་འདི་ཞུས་སོང་། སྲིད་འཛིན་དམ་པ་ནས་སྐྱབས་མགོན་རིན་པོ་ཆེ་བསྐྱར་དུ་ཅེཀ་ལ་ཆིབས་བསྒྱུར་གནང་བ་དེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུས་གནང་སོང་། ཅེཀ་མི་མང་ནས་སྐྱབས་མགོན་རིན་པོ་ཆེ་ལ་ག་དུས་ཡིན་ནའི་བརྩེ་བ་དང་དགའ་བསུ་ཞུ་གནང་གི་ཡོད་རེད། འདི་ནས་ཁོ་རང་གིས་འདི་ཞུས་སོང་། སྐྱབས་མགོན་རིན་པོ་ཆེ་ནས་ཆབ་སྲིད་སྐུ་པར་མི་མང་གིས་འོས་འདེམས་གནང་བའི་བཀའ་བློན་ཁྲི་པ་དང་སྤྱི་འཐུས་ལ་མར་གསོལ་རས་གནང་བ་འདི་ཁོ་རང་གིས་ཐུགས་སྣང་བྱུང་། འདི་དུས་ཚོད་ཏག་ཏག་ཡག་པོ་ཞེ་པོ་ཞིག་ལ་འདི་ཐག་གཅོད་གནང་བ་འདི་ཡག་པོ་ཞིག་བྱུང་ཤག་གསུངས་སོང་། སྐྱབས་མགོན་རིན་པོ་ཆེ་ཁོང་དངོས་གནས་ཇི་ལྟར་གྲོགས་པོ་རྙིང་པ་ཅིག་ཞེ་ས་མ་ཞུས་ན་གྲོགས་པོ་རྙིང་པ་ཅིག་མཇལ་གནང་བ། སྐུ་གཟུགས་ཡག་པོ་མེད་ཙང་བཀའ་མོལ་འདི་ཚོ་ལྷོད་པོ་ཡག་པོ་བྱུང་སོང་། འདི་ལྷག་པ་སྐྱབས་མགོན་རིན་པོ་ཆེ་ནས་ལོ་10་བཞུགས་གདན་འཇགས་རོགས་བྱེད་ཞུས་པ་དང་ཧ་ཝེལ་གྱིས་ནི་ང་ཚོ་ལོ་10་ནང་ལ་བསྐྱར་དུ་མཇལ་གྱི་རེད་བ་ཁོ་རང་གསུངས་སོང་། ནི་བཀའ་མོལ་གནང་བའི་སྐབས་དེ་ལ་ཧ་ཝེལ་ཁོ་རང་སྐུ་གཟུགས་ཡག་པོ་མེད་པ་ཡིན་ནའི་ཁོ་རང་གིས་གང་གཟབ་གཟབ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ཚོ་ཡག་པོ་གསན་ན་ནི་ཁོ་རང་ཅིག་ཐུགས་ལ་ག་རེ་བྱུང་བ་ན་སྤྱན་ཆབ་བབས་གནང་སོང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་རྒྱལ་བ་རིན་པོ་ཆེ་གི་ཚེས་18་ཀྱི་ཉིན་མོ་དེ་ལ་ད་དམ་པ་ཁོང་རང་སྐུ་གཤེགས་པའི་ཉིན་མོ་དེ་ལ་ཡང་ཐུགས་གསོ་གི་འཚམས་འཕྲིན་ཅིག་སྩལ་ཡོད་པ་དང་། དེ་གི་ནང་དུ་ད་དམ་པ་ཁོང་སྐུ་གཤེགས་པ་དེ་ནི་འཛམ་གླིང་གི་ཐོག་གི་སྲིད་སྐྱོང་མི་སྣ་གལ་ཆེན་པོ་ཞིག་མེད་པར་གྱུར་བས་གྱོང་གུད་ཧ་ཅང་ཆེན་པོ་ཞིག་ཡིན། ད་དམ་པ་དེ་ཉིད་ནི་ཅིག་རང་བཞིན་བཟང་ལ་སྙིང་སྟོབས་ལྡན་པའི་དབུ་ཁྲིད་ཅིག་ཀྱང་ཡིན་ད་ལྟ་གསུངས་ཡོད་ནི་རེད། ད་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་གསུངས་པ་ལྟར་བྱས་ད་སྲིད་འཛིན་ཧ་ཝེལ་ཁོ་རང་བཤད་པའི་སྐབས་སུ་ཅིག་དམར་ཤོག་རིང་ལུགས་དང་གུང་ཁྲན་རིང་ལུགས་དེ་ག་དུས་ན་ཡོང་གི་འདུག་ཁོ་རང་གི་དམར་པོའི་གཞུང་ན་འགྲིག་གི་ཅིག་དམར་པོའི་རིང་ལུགས་དང་གུང་ཁྲན་རིང་ལུགས་དེ་ལ་ཅིག་སྡོམ་ཚིག་ཅིག་བཀོད་འདུག་སྡོམ་ཚིག་མ་འདྲ་བ་ག་རེ་ག་རེ་ཞིག་བཀོད་ཡོད་གཙོ་བོ་དེ། རེད། ད་ཝ་ཙི་ལབ་ཧ་ཝེལ་ད་དམར་ཤོག་སྐོར་ད་ཁོ་རང་མི་ཚེ་སྐོར་མང་ཆེ་ཅིག་དམར་ཤོག་འོག་ལ་སྐྱེལ་ཙང་ད་གང་ལྟར་དམར་ཤོག་ལ་ཡ་སྐྱོན་བརྗོད་བྱེད་ཡ་དང་སྐྱོན་བརྗོད་དེ་སྤྱིར་བཏང་གི་ཅིག་མི་ལ་ཁོང་ཁྲོ་ཟ་བྱས་སྐྱོན་བརྗོད་ནས་མ་རེད། ད་ཁོ་རྩ་བའི་ཐོག་ནས་ཅིག་མིའི་རྩ་བའི་གི་ད་ཀུན་སྤྱོད་དང་འདི་འདྲས་དང་ཅིག་རྒྱབ་འགལ་ཡིན་པའི་ཨ་ནི་ལམ་ལུགས་ཅིག་ཡིན་པའི་ཐོག་ནས་ཁོ་རང་སྐྱོན་བརྗོད་གནང་ཡོད་རེད། བྱས་ཙང་དམར་ཤོག་སྐོར་མང་པོ་ཞིག་གསུངས་ཡོད་རེད། འདི་ནས་ནི་ངས་འདི་བསམ་གྱི་འདུག་ལྷག་པར་དུ་ད་སེན་སམ་ལགས་གང་འདི་ངོ་སྤྲོད་གནང་སོང་ང་། ཁོ་རང་ཡིན་ན་ཨ་ནི་ཅེཀ་སི་ལོ་ཝ་ཀི་ཡ་གི་དམངས་གཙོའི་འོས་འདེམས་བྱས་པའི་སྲིད་འཛིན་དང་པོ་དེ་བསྐོ་གཞག་གནང་བའི་མཛད་སྒོའི་ཐོག་ལ་ཡ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་གནང་བ་རེད་ཅེས་གསུངས་སོང་ང་། ད་ག་དེའི་གསུང་བཤད་ད་གའི་ནང་ལོགས་ལ་ཡ་ཡིན་ན་སྐུ་ཞབས་ཝ་ཙི་ལབ་ཧ་ཝེལ་གྱིས་དེ་ཞིག་གསུངས་ཡོད་རེད། ད་དམར་ཤོག་གི་ད་ཅིག་ཕ་གིར་ཡ་ཅེཀ་སི་ལོ་ཝ་ཀི་ཡ་དང་ཤར་ཡུ་རོབ་དེ་གའི་རྒྱལ་ཁབ་དེ་གའི་དེ་ཡིན་ན་ལོ་ག་ད་བཅུ་ཕྲག་ཁ་ཤས་ཅིག་གི་ཨ་ནི་ཁོ་དབང་སྒྱུར་བྱས་པའི་རྗེས་ལ་ཡིན་ན་ད་དམར་ཤོག་གིས་ཨ་ནི་ག་འདྲས་ཅིག་ད་རྒྱལ་ཁབ་དང་སྤྱི་ཚོགས་ཚོ་ག་འདྲས་ཅིག་བཟོས་ཡོད་མེད་སྐོར་ལ་ཡ་ཁོ་རང་བཀའ་མོལ་གནང་ཡོད་རེད། འདི་ནང་ལ་ཁོ་རང་གསུང་ཡ་བྱས་པ་ཡིན་ན་མི་མང་པོ་ཅིག་གིས་ཡིན་ན་དམར་ཤོག་ད་ག་འདྲ་ད་དེ་ཅིག་ཚུར་ལོག་འགྲོ་ཡ་དེ་ཡིན་ན་ཁོའི་དཔལ་འབྱོར་གྱི་ལམ་ལུགས་དེ་ཡག་པོ་མེད་ད་བྱས་པ་སོགས་རེད། དེ་དེ་རེད། དེ་ལས་ཡིན་ན་དེ་ལས་གལ་ཆེ་ཤོས་དེ་མ་རེད། དེ་ལས་ཡིན་ན་ཨ་ནི་དམར་ཤོག་གི་ལམ་ལུགས་འདིའི་འོག་ལ་ཡ་ཡིན་ན་ད་མིའི་ཀུན་སྤྱོད་དེ་ཡིན་ན་ད་ཅིག་ཁོ་རང་བཞིན་གྱི་ཀུན་སྤྱོད་སྦྱོར་བ་དེ་ཡིན་ན་རྦད་ད་ཀྱོག་ཀྱོག་རེ་བཟོས་བྱས་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་མི་ཟེར་དེ་ཡིན་ན་ཅིག་སེམས་ནང་བསམ་པ་དང་ཁ་ནས་བཤད་ཡག་ཟེར་དེ་ལོགས་ཀ་ཞིག་བཟོས་བཞག་རེད། ད་དེ་ང་རང་ཚོ་བོད་ནང་ལ་ད་ག་ད་རྟག་པར་ཡོད་ད་ག་རེད་པ། ག་ས་སེམས་ནང་བསམ་པ་དེ་བཤད་ཆོག་གི་མ་རེད། ཕྱི་ལ་ཡ་ཅིག་ཟློས་གར་སོགས་དེ་རྫུན་མ་ཞིག་འཁྲབ་དགོས་ཀྱི་རེད་པ། ད་ག་ནང་བཞིན་ཨ་ནི་མི་གཅིག་གཅིག་ལ་ཡིད་ཆེས་བྱེད་ཡག་ཟེར་དེ་ད། སེམས་ནང་སྐད་ཆ་བཤད་མི་མེད་ཙམ་པ་མི་གཅིག་གཅིག་ཡིད་ཆེས་བྱེད་ཡ་མེད་པ་བྱེད་དགོས་རེད། མི་གཅིག་གཅིག་ག་ཚོད་རེད་ཕན་ཚུན་གཅིག་གཅིག་ལ་ཡ་གཅིག་འཁོན་འཛིན་བྱེད་ཡ་དང་དེ་ཚོ་ཨ་ནི་དེ་ཚོའི་ད་ག་ད་མིའི་ཀུན་སྤྱོད་ཀྱི་འདི་གས་དེ་རྩ་བའི་ཐོག་ནས་ཁོ་ལམ་ལུགས་ཁོ་རའི་ནང་ལོགས་ལ་ཡ་བཟང་སྤྱོད་འདི་གས་དེ་ཕ་གིར་ཡ་ལག་བསྟར་བྱེད་ས་མེད་པ་བྱས་བྱས་ཨ་ནི་མིའི་ཀུན་སྤྱོད་ལ་ཡ་ད་འཁྱོག་བཤད་སོགས་རེད་ཅིག་ཞེ་པོ་བྱེད་ཙམ་པ་དེ་ཡིན་ན་ཨ་ནི་དམར་ཤོག་ལམ་ལུགས་ཀྱི་ད་ག་ད་ཁོང་ཚོའི་སྤྱི་ཚོགས་འདི་ལ་ཡ་གཞུག་གུ་བཞག་བཞག་པའི་ག་ད་ད་འབྲས་བུ་སྡུག་ཤོས་དེ་རེད་ཟེར་བྱས་ཁོ་རང་གསུངས་ཡོད་རེད། རེད། ད་དམར་པོའི་རིང་ལུགས་ལ་དེ་འདྲ་གོ་རྟོགས་གཏིང་ཟབ་པོ་བྱས་པ་ལ་བརྟེན་ནས་ད་ཅིག་ཟླ་བ་གཅིག་གི་ནང་ཚུད་ན་དམར་པོའི་གཞུང་དེ་མགོ་རྟིང་སློག་བཞག་རེད། མགོ་རྟིང་སློག་ཡ་དེ་ཡང་ཅིག་ད་དབྱིན་ཇི་ནང་ན་Velvet Revolution ལབ་ཡ་ད་ཅིག་གསར་བརྗེ་དེ་འདྲ་ཅིག་བྱུང་བ་རེད། གསར་བརྗེ་དེ་ག་འདྲ་ཅིག་བྱས་ནས་བྱུང་བ་ཡིན་ན། ད་བྱས་ཙང་གཅིག་བྱེད་དུས་ཧང་སང་ཡར་དུའང་འདི་དེ་ཁོ་རང་དེ་སྲིད་འཛིན་བྱས་ད་ལམ་སང་ད་ག་ཅིག་གི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་གནང་འདུག་ཨང་། ཞུ་ཡ་དེ་ངས་བྱས་ན་ཁོ་རང་གི་རྒྱུན་རིང་གི་ད་ག་འདྲ་ཅིག་གི་ གསར་བརྗེ་དེ་འདྲ་ཅིག་སྤེལ་དགོས་བསམ་པའི་བསམ་བློ་དེ་དང་འབྲེལ་བ་ཞེ་དྲག་བསམ་གྱི་འདུག་ཁོ་རང་ཕལ་ཆེར་འདི་སྔོན་ལ་སྐུ་མདུན་མཇལ་ཡོད་ཀྱི་མ་རེད། ཡིན་ནའི་སྐུ་མདུན་གྱི་ད་བཀའ་སློབ་དང་དེ་ཚོ་གཟིགས་པའི་སྐབས་ཡིན་ན་མིའི་བཟང་སྤྱོད་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་བྱས་བསམ་བཏང་བྱས་འདི་བྱས་འགྱོ་གི་རེད་བསམ་གྱི་འདུག་ད་འདི་ར་བྷི་ག་ཚོད་རེད། ཁོ་ཚོས་གསར་བརྗེ་དེ་ཡོང་ཡ་དེ་མ་ཚང་ཤར་ཡུ་རོབ་འདི་སྐབས་ཡ་ཨ་ལེ་ད་ཕ་གི་དམར་ཤོག་ཨུ་རུ་སུའི་ནང་ལོགས་ལ་ཡ་གོར་པ་ཆོབ་ཀྱིས་འགྱུར་བ་བཏང་བའི་རྗེས་ལ་ཡིན་ན་ད་འབར་ལིན་གྱི་གྱང་དེ་མེད་པ་བཟོས། དེ་འདྲ་བྱས་བྱས་ཧ་ལམ་ཅིག་གི་ཁོའི་གསར་བརྗེ་དེ་ཡོང་རྒྱུ་ཡིན་པ་དེ་ཧ་ལམ་གཏན་འཁེལ་བ་རེད། དེ་ལས་ཡིན་ནའི་ལས་ཕ་གིའི་ཡ་ཨ་ནི་ད་ཅེག་སི་ལོ་ཝ་ཀི་ཡ་ལ་ཡ་ཁོ་རང་གི་གཙོ་བོ་དེ་ཨ་ནི་ད་བྱེད་ཡ་དེ་ཡིན་ན་དམིགས་བསལ་ཞེ་པོ་བྱུང་ཡོད་ས་རེད། ངས་ད་གིན་ཞུས་པ་ནང་བཞིན་རེད། དང་པོ་དེ་ཡིན་ན་ཁོ་རང་ད་བེད་ཅིག་སྲིད་དོན་གྱི་འདི་སྲིད་དོན་པ་བྱེད་ཡག་གི་འདོད་པ་ཡོད་མཁན་མི་ཅིག་མ་རེད། ཁོ་རང་རྩོམ་བྲིས། ཨ་ནི་འདི་སྐབས་ཡ་དངོས་གནས་ཕ་གིའི་གསར་བརྗེ་འགོ་རེ་བཙུགས་བྱས། ཨ་ནི་ཁོ་རང་སྲིད་འཛིན་དང་པོ་བྱེད་དུས་དང་པོ་དེ་ད་ཅིག་འདི་ཊའི་རྒྱབ་འདི་དུག་ལོག་འདི་གོན་ཡག་ལ་ཡ་བདེ་པོ་མེད་པ་བྱས་བྱས། ཁོ་རང་རྒྱུན་དུ་ཁོ་རང་ནས་དུག་ལོག་དེ་ཚོ་སྤྱིར་བཏང་འདི་མཆོད་ཇིན་གོས་ཐུང་མཆོད་འདི་འདྲ་མཆོད་མཁན་སོང་ཙང་བྱས་ཙང་། སྲིད་འཛིན་བྱེད་ཡག་འདོད་པ་མེད་པ་གང་ཞིག་ལ་ཡ་སྲིད་དོན་པ་བྱེད་ཡག་དང་ཁོ་རང་མཚན་སྙན་གྲགས་འདོད་པ་མེད་པ་གང་ཞིག་ལ་ཡ་ཁོ་རང་གིས་ད་གང་ལྟར་དེ་འགྱུར་ལྡོག་དེ་ནང་གསར་བརྗེ་དེ་ལ་ཡ་སྣེ་ཁྲིད་གནང་དུས་ཙམ་པ། ད་ཁོ་ཚོ་འདི་སྐབས་དེ་ཨ་ནི་གསར་བརྗེ་བྱས་པའི་སྐབས་ལ་ཡ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཡོད་མཁན་མི་ཁ་ཤས་ཀྱིས་ཡིན་ན་རྩོམ་དེ་བྲིས་རྒྱུ་འདི་འདུག་ད་དྲན་གསོ་བྱས་བྱས་ཁོ་ཚོས་ཟེར་ཙམ་པ་འདི་སྐབས་ལ་ཡ་ད་གསར་བརྗེ་ཟེར་བྱེད་དུས་ཙམ་པ་མི་སྣ་མིན་སྣ་ཚོགས་ཞེ་པོ་བྱུང་གི་རེད། བསམ་བློ་སྣ་མིན་སྣ་ཚོགས་ཞེ་པོ་བྱུང་གི་རེད། ད་ང་ཚོ་ག་འདྲས་བྱས་པ་ག་འདུག་དམར་ཤོག་ལ་ཁ་གཏད་ག་འདྲས་བཅག་འདུག་ཟེར་ཙམ་པ་ད་ལྟ་ཚུལ་སྣ་མིན་སྣ་ཚོགས་དང་ཨ་ནི་འགྲན་རྩོད་ཞེ་པོ་བྱུང་གི་ཡོད་ས་རེད། ད་ཡིན་ནའི་ལས་འགྲན་རྩོད་ག་ཚོད་ཡོང་བ་ཡིན་ནའི་ལས་ཝཱ་ཙི་ལོ་ཧ་ཝེལ་གྱིས་ཨ་འདི་མ་བྱེད་འདུག་སེ་བྱེད་ཟེར་བསྟན་བྱས་ཙམ་པ་ཨ་ནི་ཁོ་ཚོ་ཚོགས་ཁང་ཁོ་རའི་ནང་ལོགས་ལ་ཁང་པ་ཁོ་རའི་ནང་ཚོགས་འདུ་ཡོད་མཁན་ཚང་མ་ལོག་གི་ཁ་ལ་ཉན་གི་རེད། ད་དེ་ཡིན་ན་ཁོ་རང་གི་བསམ་བློ་འདི་ཕལ་ཆེར་ཅིག་གལ་ཆེ་ཤོས་དང་ཡང་དག་ཤོས་འདི་འདྲ་མ་རེད། ད་མི་ཚང་མ་ལོག་གི་ཁོང་གིས་སྐྱག་རྫུན་བཤད་གི་མ་རེད་ཨ། ཁོང་འདི་ཁོ་རང་སྒེར་གྱི་དམིགས་ཡུལ་ཆེད་དུ་མ་རེད་ཨ། ཅིག་མི་མང་ཆེ་ཅིག་དང་ཨ་ནི་ཐ་ན་ཅིག་མིའི་རིགས་ཡོངས་ཀྱི་ཆེད་དུ་རེད་བསམ་པའི་བསམ་བློ་འདི་འདྲས་ཅིག་ཡོད་པ་ཚང་མ་ལོག་ཡིད་ཆེས་ཐུབ་དུས་ཙམ་པ་ཁོ་རང་གི་ད་དམར་ཤོག་གི་དཔེ་ཆ་བཤད་ན་རོ་མེ་ནི་ཡ་ཁོ་ཚོའི་ཁྱིམ་མཚེས་རྒྱལ་ཁབ་དམར་ཤོག་གི་དེ་མགོ་རྟིང་སློག་དེ་སློག་དུས་ཙམ་པ་མི་ད་བསད་ཕར་ཚུར་བསད་རེས་ཙེ་ཞེ་པོ་བྱུང་བ་རེད། ད་ག་ནང་བཞིན་ཅིག་མ་ཡོང་ཡ་དེ་ཡིན་ན་ཕ་གི་ཡ་ད་ག་འདྲ་ཝཱ་ཙི་ལོ་ཧ་ཝེལ་གི་ཁོ་རང་རང་མི་སྒེར་གྱི་ཚང་མ་ལོག་ཡིད་ཆེས་དང་དད་གུས་བྱེད་ས་ཡོད་མི་གཅིག་གི་ངོས་ནས་ཡིན་ན་ག་འདྲ་ད་གསར་བརྗེ་དེ་ཞེ་པོ་ཅིག་ལངས་ཐུབ་དེ་ཡིན་ན་འགྱུར་ལྡོག་ཆེན་པོ་ཞིག་དེ་ག་ཚོད་རེད། དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་ལགས་སོ། ད་གསར་བརྗེ་གི་འགོ་ཁྲིད་དེ་ཡང་དེ་བཞིན་དུ་ཡང་ལམ་སང་ཅིག་ངོ་ཚ་ཡོང་ཡ་གི་དེ་འདྲ་གི་འགོ་ཁྲིད་ཅིག་གི་ད་ཅིག་དམར་པོ་གཞུང་ཅིག་མགོ་རྟིང་སློག་བཞག་པ་རེད། དེ་ནས་ཡང་ང་རང་ཚོ་སྐུ་ཚབ་དོན་གཅོད་ལ་ད་རུང་དེ་རྒྱལ་བ་རིན་པོ་ཆེ་དང་ད་སྲིད་འཛིན་ཧ་ཝེལ་གཉིས་ཆ་ལ་སྐུ་སྒེར་གྱི་འབྲེལ་ལམ་ཡག་པོ་ཡོད་པར་མ་ཟད། ད་སྲིད་འཛིན་ཧ་ཝེལ་གི་ད་རག་བར་དུ་རྒྱལ་སྤྱིའི་སྟེང་དུ་བོད་དོན་དུ་ཁྱབ་བསྒྲགས་ཡོང་བའི་སྒང་ལ་ཡང་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ནས་སྐུ་ངོ་ལགས་དེ་སྲིད་འཛིན་ཁོ་རང་གི་ཕྱག་ལས་གཙོ་བོ་དེ་ག་རེ་གནང་ཡོད་ན་ད་ངོ་སྤྲོད་ཅིག་གནང་ན། ད་ལྟ་ངའི་ངོས་ནས་འདི་ཞུ་བསམ་གི། སྲིད་འཛིན་ཧ་ཝེལ་གྱིས་ཕྱི་ལོ་1990ཐམ་པའི་ཕྱི་ཟླ་2པའི་ནང་སྐྱབས་མགོན་རིན་པོ་ཆེ་གཞུང་འབྲེལ་གདན་འདྲེན་ཞུས་པ་དེ་གིས་ང་ཚོ་བོད་དོན་གནས་ཚུལ་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཡོད་རེད་བསམ་གི། ང་ཚོ་བོད་པ་ཚང་མ་དངོས་གནས་ཁོ་རང་གི་གཞུང་འབྲེལ་གདན་ཞུ་ཕུལ་བ་དེ་བཀའ་དྲིན་ཆེན་པོ་བརྩི་དགོས་ཅིག་མཐོང་གི། གང་ཡིན་ཟེར་ན། འདིའི་རྗེས་ལོ་ད་ག་རང་ཕྱི་ལོ་1990ཐམ་པའི་ལོ་ལ་སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཕོ་བྲང་དཀར་པོ་ལ་སྲིད་འཛིན་བུ་ཤི་མཇལ་བ་རེད། དེ་ནས་མར་རྒྱལ་སྤྱིའི་གི་སྲིད་འཛིན་སྲིད་བློན་ཕྱི་སྲིད་བློན་ཆེན་མང་པོ་ཞིག་མཇལ་གནང་ཡོད་རེད། ད་ང་རང་ངོས་ནས་ཐད་ཀར་བསྡད་པ་འདི་པྲེ་སི་ཌེན་ཧ་ཝེལ་ཐོག་མ་ཕྱི་ལོ་ཆིག་སྟོང་དགོངས་དག་2008ཉིན་2008ཕྱི་ཟླ་6པའི་ཚེས་3དེར་དེ་ཚོགས་འདུ་ཅིག་ལ་བཅར་བ་ཡིན། དེ་དུས་ཧ་ཝེལ་ཁོ་རང་ཕ་གིའི་ཚོགས་འདུ་དེ་ལ་ཕེབས་བྱས་ནས་ང་ཅིག་ཐུག་དགོས་ཀྱི་ཡོད་ཟེར་ནས་གསུང་གི། འདིའི་བཅར་བའི་སྐབས་དེ་ལ་ཁོ་རང་སྲིད་འཛིན་དམ་པའི་གི་བོད་ལ་2008ལ་བོད་ཡོངས་ལ་ཛ་དྲག་གནས་ཚུལ་བྱུང་བ་རེད། འདི་ལ་ཁོ་རང་ངོས་ནས་སེམས་འཚབ་དང་ག་རེ་ཟེར་དགོས་རེད། ང་ཚོ་བོད་དོན་ཐོག་ལ་ད་ལྟ་བར་དུ་ཁོ་རང་ཚོ་ག་རེ་གནང་ཚང་མ་གསུང་གི། ངས་གོ་བའི་ལ་ང་ཚོ་ས་གནས་ལ་ཡོད་པའི་གི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ས་གནས་ལ་ཡོད་པའི་གི་བོད་པ་བརྒྱད་ཅིག་ཡོད། རྒྱབ་སྐྱོར་ཚོགས་པ་ཁག་གསུམ་ཅིག་ཁོ་རང་ཚོའི་གི་ཁྲོམ་སྐོར་གྲ་སྒྲིག་ཞུས་པའི་སྐབས་ལ་སྲིད་འཛིན་ཆེད་མངགས་སྲིད་འཛིན་དམ་པ་དེ་ཆེད་མངགས་ཆིབས་བསྒྱུར་གནང་ཤག་ད་ག་ནང་བཞིན་2008ཀྱི་ཕྱི་ཟླ་6པའི་གི་ཚེས་20འདས་པ་ལ་སྲིད་འཛིན་ཁོ་ཆེད་མངགས་ང་ཚོ་གདན་ཞུ་བཏང་ནས་ང་དེ་དམིགས་བསལ་ཚོགས་འདུ་ལ་བཅར་བའི་འདིའི་སྐབས་དེ་ལ་ཁོ་རང་གི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ། རྩོམ་རིག་པ། ཚགས་པར་རྒྱག་མཁན། གཞུང་ཚབ་མི་ཡོངས་གྲགས་ཆེ་མང་པོ་60ཅིག་སྐད་བཏང་ནས་བོད་དོན་ཐོག་ལ་ཁོ་རང་གིས་ང་ལ་ངོ་སྤྲོད་དང་དྲི་བ་དྲིས་ལན་དེ་དུས་ཚོད་ཕངས་འདི་གནང་ཤག་དེ་འདྲ་ཡིན་ཙང་ངས་ཁོ་རང་ཅིག་ཞུ་བའི་སྐབས་དེ་ལ་དངོས་གནས་གཞུང་ཡོད་པའི་སྐབས་དེ་ལ་རྒྱབ་སྐྱོར་དང་གཞུང་ནས་མར་2003ལ་ཁོ་རང་ག་རེ་ཟེར་དགོས་རེད། སྲིད་འཛིན་ནས་མར་དགོངས་པ་ཞུས་པ་རེད། འདི་ནས་མར་ཡང་ཕྱི་ལོ་2003གྱི་ཕྱི་ཟླ་དང་པོའི་ཕྱི་ཟླ་9པའི་གི་ཚེས་1ཉིན་མོ་ལ་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཐེངས་བཞི་པའི་ཚོགས་འདུ་འདི་པྲག་ལ་ཚུགས་གནང་ཤག་ རེད། ལགས་སོ། ཡང་ད་ག་ནང་བཞིན་2004་གི་ལོ་དེ་ལ་ད་གོང་དུ་ང་རང་ཚོའི་པར་གཞི་ལ་བསྟན་པ་ནང་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་གི་གཟེངས་རྟགས་ཟེར་བ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་དངོས་སུ་ད་ཕར་འབུལ་བཞག་རེད། དེ་ནས་ཚེ་བརྟན་བསམ་གྲུབ་ལགས། ད་རུང་འདི་ད་གོང་དུ་ངོ་སྤྲོད་བྱས་པ་ལྟར་ཟམ་གདོང་རིན་པོ་ཆེ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ངོས་ནས་ཕེབས་ཡོད་རེད། ད་ཟམ་གདོང་རིན་པོ་ཆེ་དེ་ལ་ཕེབས་པའི་ད་དེ་རིང་ཞོགས་པ་འདི་ལ་ཅིག་ཅེག་གི་སྤྱི་མཐུན་རྒྱལ་ཁབ་གཞུང་གི་བརྙན་འཕྲིན་ཁང་ཞིག་གིས་རིན་པོ་ཆེ་ལ་ད་བཀའ་འདྲི་ཞུས་འདུག་ད་བཀའ་འདྲི་ཞུ་ཡ་གི་ནང་དོན་གཙོ་བོ་དེ་ག་རེ་ཆགས་སོང་། ཞོགས་འཛོམས་ལྷུན་གྲུབ་ནས་སྲིད་འཛིན་དམ་པ་དང་སྐྱབས་མགོན་རིན་པོ་ཆེ་འབྲེལ་བ་ནི་བོད་དོན་ཐོག་ལ་བཀའ་མོལ་གནང་སོང་། ངས་འདི་ཅིག་ཞུ་ན་བསམ་ཚུལ། ད་ལྟ་ཁྱེད་རང་གོང་ནས་ད་ལྟ་སྲིད་འཛིན་དམ་པ་དེ་ལ་བྱ་དགའ་ཅིག་ཕུལ་བ་རེད། རེད། རྒྱ་གར་གཞུང་གིས་གྷན་དྷི་གི་ཞི་བདེ་བྱ་དགའ་ཅིག་ཕུལ་ཤག་ཨོ། ལགས་སོ། འདི་བྱས། ད་ཁ་སང་ནས་ཁོ་རང་ཚོ་གསུང་དུས་ངས་གོང་དུ་ཞུས་པ་ནང་བཞིན་རེད། གཞུང་འབྲེལ་སྐུ་མགྲོན་ཁག་ཅིག་གདན་འདྲེན་ཞུས་ཡོད་རེད། གཞུང་གི་དཔོན་རིགས་མང་པོ་ཅིག་ཡིན་ནའི་སྲིད་འཛིན་ཧ་ཝེལ་ལས་ཁུངས་ནས་སྐུ་མགྲོན་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་བྱས་ནས་ད་བཞུགས་སྒར་ནས་ཆིབས་བསྒྱུར་གནང་བ་རེད། ཁོ་རང་ཚོ་དེ་རིང་ཞོགས་ཀས་ང་ཚོ་ཕ་གིའི་མྱ་ངན་ཚུགས་སའི་གི་མཛད་རིམ་དེ་ལ་ཕར་བཅར་བའི་སྐབས་དེ་ལ་ཁོ་རང་ཧ་ཝེལ་དམ་པའི་གི་སྐུ་སྒེར་དྲུང་ཡིག་དེ་ཕ་གིར་ང་ཚོ་སྒུག་བཞུགས་ཤག་ང་ཚོ་འདུག་སེ་སླེབས་པ་དང་ཁོ་རང་གི་དམིགས་བསལ་བྱས་ནས་ཡ་ཚོགས་ཁང་ནང་ལ་ཡ་གདན་འདྲེན་ཞུས། དེ་ནི་མདུན་དེ་བ་ལ་དམིགས་བསལ་གྱི་ག་རེ་ཟེར་དགོས་སྐུ་བཅར་ཚོ་གྲ་སྒྲིག་ཞུས་ཤག་འདི་ངའི་བསམ་པ་ཁོ་རང་ཚོའི་ངོས་ནས་སྐུ་མདུན་ནས་སྐུ་ཚབ་བཏང་གནང་པ་དང་སྐྱབས་མགོན་རིན་པོ་ཆེ་ནས་སྲིད་འཛིན་དམ་པ་ཐུགས་མཁྱེན་པ་དང་ལོ་མང་པོ་ཅིག་ག་ངོ་མཁྱེན་པ་ཡིན་ཙང་འདི་ཚོ་ནི་ཁོ་རང་ཚོས་ཀྱི་གང་གཟབ་གཟབ་དང་གྲ་སྒྲིག་ཚོ་ཡག་པོ་ཞེ་དྲག་གནང་ཤག་ཞུ་ཡས་ཡིན། རེད། ལགས་སོ། ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། བྱས་ཙང་ངས་འདི་ཞུ་དགོས་བསམ་བྱུང་། རྒྱལ་བ་རིན་པོ་ཆེ་དང་ཡིན་ན་ཨ་ནི་ད་སྲིད་འཛིན་ཧ་ཝེལ་དེ་ཁོ་གཉིས་གཉིས་ཀྱི་འདི་འབྲེལ་བ་འདི་དངོས་གནས་དམིགས་བསལ་ཞེ་པོ་ཅིག་རེད་འདུག་ཨང་། རེད། ད་ཁོ་རང་དགོངས་པ་རྫོགས་པའི་གནས་ཚུལ་དེ་ཡིན་ན་ད་འཛམ་བུ་གླིང་ནང་ཞེ་དྲག་ཆེན་པོ་རེད། དོ་བ་ཨ་མི་རི་ཀའི་གསར་ཤོག་ཅིག་ནིའུ་ཡོག་ཊའིམ་དང་ཝོལ་སི་ཊི་རིཊ་ཇོར་ནལ་དང་དོ་བ་ལ་ཡ་ངས་མང་པོ་ཅིག་བལྟས་པ་ཡིན། འདི་སང་ཉིན་ད་ག་རང་ལ་ཡ་བལྟས་པའི་སྐབས་ལ་ཡ་ད་ཁོ་རང་གི་མི་ཚེ་གཅིག་ནང་ལོགས་ལ་ཡ་གནང་པའི་ཨ་ནི་ད་མཛད་རྗེས་དེ་ཚོ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་མི་ངོ་མཁྱེན་པའི་ད་རྦད་དེ་སྟོང་ཕྲག་མང་པོ་ཡོད་ཀྱི་རེད། གཞུག་གུ་དེ་དངོས་གནས་མཚན་སྙན་གྲགས་ཆེན་པོ་དེ་འདྲ་ཡིན་ཙང་པ་ཡིན་ནའི་ལས་ཅིག་ཧ་ལམ་རེ་ཅིག་ཚགས་པར་ནིའུ་ཡོག་ཊའིམ་ཝོལ་སི་ཊི་རིཊ་ཇོར་ནལ་ཚང་མ་ལོག་སྒང་ལ་ཡ་པར་རེ་ཞིག་བསྟན་པའི་སྐབས་ལ་ཡ་ཡིན་ན་པར་དེ་ཡིན་ན་གཙོ་བོ་གཅིག་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ག་རེ་བཞུགས་རྒྱུ་པར་དང་ཨ་ནི་ཚང་མ་ལོག་གིས་ཨ་ནི་ག་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཁོ་རང་གཉིས་ཀྱི་བར་དུ་ལ་གི་ཡིན་ན་ཅིག་མཛའ་གྲོགས་དང་ཅིག་བརྩེ་བ་དེ་ཚོ་ཡོད་རེད་པ། དེ་ཚོ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་བྱས་མ་ཟད་དཔེར་ན་ཆ་བཞག་ན་ད་རང་ཞོགས་ཀས་ད་ལྟ་ཡིན་ན་ཆུ་ཚོད་1་གོང་ལ་ཡ་ཨ་ནི་ཕ་གིར་ཡ་ད་མྱ་ངན་གྱི་དེ་ལྷན་ཚོགས་ཚོགས་པའི་སྐབས་ཡིན་ན་དོ་བ་དངོས་སུ་དངོས་གཞི་རང་དེ་གསར་འགྱུར་དེ་གཟུགས་མཐོང་བརྙན་འཕྲིན་ཁང་ལྟ་མཁན་མང་པོ་འདུག་དེ་ཚོ་གང་ག་ལོག་གིས་ཡིན་ན་ཅིག་འགྲེལ་བཤད་རེ་ཅིག་རྒྱབ་དུས་ཙམ་པ་དང་པོ་དེ་ཡིན་ན་ཨ་ནི་ཁོ་རང་ཡིན་ན་ད་ལྟ་དམར་ཤོག་ལ་ངོ་རྒོལ་བྱེད་མཁན་དང་ཅིག་རང་དབང་འཐབ་རྩོད་བྱེད་མཁན་རེད་གསུངས་མ་ཟད་ཡིན་ན་འདི་ནི་མཉམ་དུ་ཅིག་གིས་ཨ་ནི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་རྦད་དེ་ཐུགས་ཉེ་ཤོས་ཀྱི་རྦད་དེ་ཨ་ནི་གྲོགས་པོ་ཅིག་རེད་ཅེས་གསུང་གི་འདུག་བྱས་ཙང་ཁོ་རང་གཉིས་ཀྱི་དངོས་གནས་ཅིག་གི་མཛའ་གྲོགས་དེ་ཡིན་ན་གཅིག་ནས་ཡིན་ན་ཅིག་མིའི་རིགས་ཡོངས་ཀྱི་ག་འདྲས་བྱས་བྱས་སྤྱི་ཚོགས་དེ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་དང་། རེད། ཨ་ནི་ཕྱོགས་གཉིས་པ་ནས་ཡིན་ན་གཉིས་ཆ་ལོག་ད་དམར་ཤོག་འོག་ལ་ཡ་དཀའ་ངལ་འཕྲད་པ་དང་ཨ་ནི་དེ་ལས་ལྷག་ཙམ་ཅིག་ན་ད་ག་ཚོད་རེད་ཅིག་ང་ཚོའི་ཀུན་སྤྱོད་དང་མིའི་བཟང་སྤྱོད་ཟེར་དེ་ག་འདྲས་བྱེད་དགོས་ཡོད་མེད་ལ་ཡ་ཅིག་གཟིགས་རྒྱང་དེ་ཚོ་ཡིན་ན་གཟིགས་སྟངས་དེ་ཚོ་ཡིན་ན་ཞེ་པོ་ཅིག་འདྲ་པོ་ཡོད་པ་མ་ཟད་ད། ད་གིན་ཁྱེད་ག་རེ་མཚན་བསམ་ལགས་གསུངས་སོང་། དངོས་གནས་གཅིག་བྱས་ཙམ་པ་ང་རང་ཚོ་དད་པ་ཡོད་མཁན་ངོས་ནས་བྱས་ན་མངོན་ཤེས་དང་རེད་དམ་ཚིག་རེད་ད། རེད། དགོངས་མ་རྫོགས་གོང་བདུན་ཕྲག་གཅིག་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་གློ་བུར་ཐོལ་རྒྱག་ཕ་གིར་ཡ་ཕེབས་བྱས་ཡིན་ན་གཅིག་མཇལ་ཐུབ་སྐོར་དངོས་གནས་གཅིག་བྱེད་དུས་ང་རང་ཚོ་ད་དད་པ་ཡོད་མཁན་ཚོ་ངོས་ནས་བྱས་ན་གཅིག་ཧང་སང་ཡ་ཟེར་བ་དད་པ་མེད་མཁན་ཚོ་ཡིན་ནའི་དེ་འདྲས་ག་འདྲས་ཡིན་བསམ་བསམ་གཅིག་གི་དངོས་གནས་གཅིག་དམིགས་བསལ་ཞེ་པོ་ཅིག་རེད་ཤག་ཁོང་རྣམ་གཉིས་ཀྱི་བར་ལ་ རེད། ད་ཁོང་གཉིས་བར་གྱི་དད་པ་དམ་ཚིག་དང་ད་རུང་ད་སྲིད་འཛིན་ཧ་ཝེལ་ཁོ་རང་བཤད་ཡོད་ཟེར་ན་ཕྱི་ལོ་2008་ཀྱི་ལོ་དེ་ལ་བོད་ནང་དུ་ད་ཅིག་དྲག་གནོན་བྱུང་བའི་སྐབས་སུ་ཁོ་རང་སྐུ་དངོས་སུ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཟེར་ནས་ཡང་ཁྲོམ་སྐོར་བྱས་འདུག་རེད་རེད་རེད། ད་ད་ག་ནང་བཞིན་ཡིན་ན་ཁོ་རང་གིས་བོད་ལ་ཡ་དོ་སྣང་དེ་བྱེད་ཙམ་པ་ངས་བྱས་ན་དམིགས་བསལ་དོན་སྙིང་མཐོང་གི་འདུག་ག་རེ་ཡིན་ཟེར་ན་འདི་ད་རིང་དེ་ཝ་སི་ལ་ཧ་ཝེལ་ཁོ་རང་དགོངས་པ་རྫོགས་པའི་རྗེས་ལ་ཡིན་ན་ངས་དོ་བ་རྒྱ་ནག་ནང་ལོགས་ཀྱི་ཨ་ནི་ད་དོ་བ་འདི་རྩོམ་དང་འདི་མང་པོ་ཀློག་གི་ཡོད། ཀློག་དུས་ཙམ་པ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་ཤེས་ཡོན་ཅན་ནང་ལོགས་ལ་མི་ཚང་མས་ད་ཟེར་གྱི་མ་རེད་དེ་ལ་ཡིན་ན་ཤེས་ཡོན་ཅན་ལྷག་པར་དུ་སྐད་གྲགས་ཡོད་མཁན་རྒྱ་ནག་ནང་ལོགས་ལ་ཡ་གཅིག་བསམ་བློ་ཕྲན་བུ་གུ་ཡངས་དེ་ཚོ་མང་པོ་ཞེ་པོ་ཅིག་གིས་རྩོམ་མང་པོ་ཞེ་པོ་ཅིག་བྲིས་ཤག་བྲིས་བྱས་ཡིན་ན་ཚང་མ་ལོག་དངོས་གནས་ད་དཔེ་ཚོ་ཝ་སི་ལ་ཧ་ཝེལ་ཟེར་མཁན་དེ་ཁོ་ཚོའི་ཅིག་བསམ་བློ་བཏང་ཕྱོགས་དང་ཁོ་ཚོའི་འཇིག་རྟེན་གྱི་ལྟ་བ་དང་འདི་ཚོ་ལ་ཡ་དཔེ་ཤུགས་རྐྱེན་ཞེ་པོ་ཅིག་ཡོད་མཁན་གྱི་མི་ཅིག་ཡིན་ཟེར་བྱས་མང་པོ་ཞེ་པོ་ཅིག་བྲིས་ཤག་ད་འདི་འདྲས་ཅིག་གི་མི་ཅིག་ཡིན་ན་ད་ང་རང་ཚོ་ཅིག་ག་ཚོད་རེད་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཅིག་གི་ཐུགས་མཉེས་པོ་འདི་འདྲས་ཡོད་མ་ཟད་ཡིན་ན་བོད་དོན་ལ་ད་ག་ཚོད་ཨ་ནི་དོ་སྣང་བྱེད་ཀྱི་ཡོད་པ་དེ་ཡིན་ན་ངས་བྱས་ན་ཏན་ཏན་བྱས་ན་ཅིག་ཐད་ཀར་མ་བྱུང་ནའི་ཁོ་ཅིག་རིམ་པ་རེ་བརྒྱུད་བྱས་ཡིན་ན་ཨ་ནི་རྒྱ་མི་དེ་ཚོས་བོད་ཀྱི་གནས་ཚུལ་ཐོག་ལ་བསམ་བཏང་ཡ་ལས། སྤྱིར་བཏང་གི་འགོ་ཁྲིད་གཞན་པས་འབོད་སྐུལ་བྱས་པ་དང་མ་འདྲ་གི་དམིགས་བསལ་གྱི་དོན་སྙིང་ལྡན་པ་ཅིག་རེད་བསམ་གྱི་འདུག་ ལགས་སོ། ཡང་ད་ཅི་གོང་དུ་སོང་བ་ནང་བཞིན་མྱ་ངན་གྱི་སྐོར་ནས་བཤད་ན། ད་དེ་རིང་འདི་ད་སྲིད་འཛིན་ཧ་ཝེལ་ལ་མྱ་ངན་གནང་གི་ཡོད་རེད། ཡང་ད་ག་ནང་བཞིན་བདུན་ཕྲག་འདི་ནང་ཡང་བྱང་ཀོ་རི་ཡ་གི་འགོ་ཁྲིད་ཁོ་རང་གྲོངས་སོང་བ། ད་དེ་རིང་ངས་མྱ་ངན་བྱེད་སྟངས་དང་རྒྱལ་སྤྱི་སྟེང་ན་དོ་སྣང་བྱེད་སྟངས་མ་འདྲ་ས་སོ་སོ་རེད། ད་ག་རེ་ག་རེ། གཅིག་བྱེད་དུས་ཙམ་པ་འཛམ་བུ་གླིང་ང་རང་ཚོ་མིའི་རིགས་སྐོར་ཆེ་ས་ནས་བསམ་བཏང་བ་ཡིན་ན། དེ་རིང་བདུན་ཕྲག་འདི་ག་ཚོད་རེད་ཅིག་ཁྱད་མཚར་པོ་ཆགས་སོང་ང་། གཅིག་དངོས་གནས་དམར་ཤོག་གི་འགོ་ཁྲིད། དམར་ཤོག་འགོ་ཁྲིད་ནང་ལོགས་ནས་ད་གཅིག་བྱེད་སྟངས་དེ་སྡུག་ཤོས་བྱེད་མཁན་གྱི་ཁིམ་ཇུང་ཨིན་འདས་གྲོངས་སོང་བ་རེད། ད་ག་ནང་བཞིན་ད་དངོས་གནས་དམར་ཤོག་ལ་ཡ་ངོ་རྒོལ་བྱས། ཨ་ནི་དམར་ཤོག་གི་སྤྱི་ཚོགས་ལ་ཡ་འགྱུར་ལྡོག་བཏང་བྱས། འགྱུར་ལྡོག་བཏང་སྟངས་དེ་གཅིག་བཟང་པོའི་ངང་ནས་འགྱུར་ལྡོག་བཏང་མཁན་གཅིག་གི་མི་གཅིག་གི་འདས་གྲོངས་སོང་བ་རེད། གཅིག་བྱེད་དུས་ཡང་བསམ་བློ་གཞན་པ་ཞིག་ནས་བཏང་བ་ཡིན་ན། མི་ཟེར་མཁན་དེ་གྲོགས་པོ་ག་འདྲ་ཅིག་ཡོད་མེད་དེ་ཡིན་ན། ད་མི་དེ་ཁོ་རང་ག་འདྲ་ཅིག་ཡོད་མེད་དེ་མཚོན་ཐུབ་ཀྱི་འདུག་ཨ། ད་དཔེར་ཆ་བཞག་ན་ད་ཅིག་དམར་ཤོག་ཁིམ་ཇུང་ཨིན་ལ་ཡ་ཁོ་ཚོའི་གཞུང་ཚབ་ལ་ཕྱིན་བྱས་ཡིན་ན་སྲིད་འཛིན་གྱི་ཕ་གིའི་མྱ་ངན་བྱེད་ག་འགྲོ་མཁན་ཧ་ལམ་ཕལ་ཆེར་རྒྱ་ནག་མི་ཞིག་ཕལ་ཆེར་ཡོད་ས་མ་རེད། ངས་ནི་ད་གང་ཅིག་གོ་མ་སོང་། ད་རྒྱ་ནག་ངོས་ནས་བཤད་ན་ད་རྒྱ་ནག་གྲོགས་པོ་ཡག་ཤོས་དེ་ཡིན་ན་ད་ཁིམ་ཇུང་རེད། ཨིན་དེ་རེད། ཁིམ་ཇུང་ཨིན་ཕ་གིའི་འདས་གྲོངས་སོང་པའི་སྐབས་ལ་ཡ་མི་བྱང་ཀོ་རི་ཡ་ཁོ་རང་ཚོ་ནང་ལོགས་ལ་ནི་ད་མི་གང་ག་ལོག་ཞེད་བྱས་བྱེད་ཀྱི་ཡོད་ནའི་རེད། སྐྱག་རྫུན་བཤད་བྱས་བྱེད་ཀྱི་ཡོད་ནའི་རེད། མགོ་མ་ཚོས་བྱས་བྱེད་ཀྱི་ཡོད་ནའི་རེད། ད་རྦད་དེ་ངུ་ཤ་རྒྱབ་ཞུ། རྦད་སྤུ་གུ་ཆུང་ཆུང་ངུས་པ་ནང་བཞིན་ངུ་གི་འདུག་ཨ། ད་ཡིན་ནའི་ལས་བྱང་ཀོ་རི་ཡའི་དབང་སྒྱུར་འོག་ལ་མེད་པའི་འཛམ་བུ་གླིང་ས་ཆ་གཅིག་ལས་གང་ལྟར་མེ་ཏོག་ཆུང་ཆུང་ཅིག་སྐྱེལ་མཁན་ཧ་ལམ་ཕལ་ཆེར་རྒྱ་ནག་དང་བ་གཞུང་ཚབ་ཁང་ག་འདྲ་སྐྱེལ་ཡོད་ས་རེད། མི་ཆེན་ཁྱོན་ནས་ཁོ་རང་ཡོད་ས་མ་རེད། ད་གང་ལྟར་མི་ཚང་མ་ལོག་འདི་ཟེར་ཡ་ཅིག་རེད། ད་དེ་དང་བསྡུར་བ་ཡིན་ན་རྦད་དེ་སྐུ་ཞབས་ཝཱ་ཙི་ལབ་ཧ་ཝེལ་ཟེར་དེ་དངོས་གནས་ད་རྦད་དེ་ཨ་ནི་ཡང་རྦད་དེ་ལོགས་ཀ་བྱས་བྱས་ཡིན་ན། དེ་རིང་ཕ་གིར་ཡ་མྱ་ངན་ཞུ་ས་ཡིན་ནའི་རེད། ཁོ་རང་ཚོ་ཅིག་མི་མང་ཚོ་ཡིན་ནའི་རེད། འཛམ་བུ་གླིང་ཁྱོན་ཡོངས་ནས་རེད། ཨ་ནི་ཕ་གིར་ཡ་མྱ་ངན་ཚོགས་འདུར་ཕེབས་མཁན་དེ་ག་རེད་ཟེར། ད་འདི་འདྲས་ཅིག་ཡིན་ན་ད་ང་རང་ཚོ་གྲོགས་པོ་ཡིན་དུས་ཙམ་པ་དངོས་གནས་ཅིག་ང་རང་ཚོ་བོད་པའི་བོད་དོན་གྱི་འཐབ་རྩོད་དེ་ཁོ་རང་བདེན་པའི་རང་བཞིན་མཚོན་པ་ལ་ད་སྐྱབས་མགོན་རིན་པོ་ཆེ་ཅིག་གི་གཟི་བརྗིད་དང་། ང་རང་བོད་པ་ཚང་མ་ལ་དངོས་གནས་སྤོབས་པ་བྱེད་དགོས་རེད། ང་རང་ཚོ་གྲོགས་པོ་འདི་འདྲས་བརྗོད་པ་འདི་ནས་ང་རང་ཚོའི་འཐབ་རྩོད་དེ་ཅིག་ལོ་རྒྱུས་ཀྱི་རིང་པོ་ཅིག་ནང་བལྟས་པ་ཡིན་ན་ལོ་རྒྱུས་ཀྱི་ག་ཚོད་རེད་ཅིག་བདེན་པའི་ཕྱོགས་དེ་ཡོད་པ་མ་གཏོགས་ཅིག་མི་ཚང་མ་ལོག་གི་གཞུག་དེ་ཡིན་ན་སྐྱུར་ཡག་གི་གཡུག་ཡག་གི་འདི་ཕྱོགས་དེ་མེད་པ་ཅིག་ཡིན་ན་མཚོན་ཐུབ་པ་བསམ་གྱི་འདུག་ལགས་སོ། ད་ཚེ་བརྟན་བསམ་གྲུབ་ལགས་གོང་དུ་དེ་ངོ་སྤྲོད་བྱས་པ་ནང་བཞིན་དུ་ཡང་བོད་པའི་འཐབ་རྩོད་ཀྱི་སྐོར་ནས་བཤད་ན། ད་བོད་དོན་རྒྱབ་སྐྱོར་བ་སྲིད་འཛིན་ཧ་ཝེལ་ཁོ་རང་ད་དགོངས་པ་ཞུ་བ་རེད། དགོངས་པ་རྫོགས་པ་རེད། དེ་ལ་བརྟེན་ནས་ཅིག་ཡོ་རོབ་ཀྱི་ནང་དུ་བོད་དོན་རྒྱབ་སྐྱོར་གྱི་ཐད་ལ་འགྱུར་བ་ག་རེ་ཅིག་ཡོང་སྲིད་ཀྱི་རེད་དགོངས་ཀྱི་འདུག་གས། འགྱུར་བ་ད་སྲིད་འཛིན་དམ་པ་ཧ་ཝེལ་བཞུགས་ཡོད་ནའི་རེད། ཁོ་རང་འདས་གྲོངས་ཕེབས་པའི་སྐབས་རྗེས་མ་ལོ་གཉིས་གསུམ་ཁ་ཙམ་འགྱུར་བ་འགྲོ་འགྲོ་བ་རེད་བསམ་གི། འགྱུར་བ་འགྲོ་འགྲོ་བ་རེད། དེ་ནས་ཧ་ཝེལ་སྲིད་འཛིན་དམ་པའི་གི་སྔས་མ་དམར་ཤོག་ལ་ལས་འགུལ་སྤེལ་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཁོ་རང་རྗེས་འཇུག་མང་པོ་ཡོད། ཁོ་རང་ཚོས་ཏན་ཏན་ང་ཚོའི་བོད་དོན་ཐོག་ལ་མུ་མཐུད་ནས་ཧ་ཝེལ་གྱི་དགོངས་པ་ཡོད་པ་ནང་བཞིན་རྒྱབ་སྐྱོར་གནང་གི་རེད་བསམ་གི། ངས་ད་ལྟ་འདི་ཅིག་ཞུ་དགོས་བསམ་ཚུལ་གཞན་པ། ལགས་སོ། ཁ་སང་སྐྱབས་མགོན་རིན་པོ་ཆེ་དེ་ཕྱི་ཟླ་12ཀྱི་ཚེས་10དང་ཆིབས་བསྒྱུར་གནང་པའི་སྐབས་དེ་ལ་སྲིད་འཛིན་ཧ་ཝེལ་བཅར་བ་རེད། སྲིད་འཛིན་ཧ་ཝེལ་འདིའི་གོང་ལ་སྐུ་གཟུགས་དངོས་གནས་སྐྱོ་པོ་ཞེ་པོ་ཅིག་ཡོད་རེད་གསུང་གི། ནི་ཁོ་རང་ཚོས་ཀྱི་ག་རེ་གསུང་གི་ཟེར་ན། ཧ་ཝེལ་སྐུ་གཟུགས་ཡག་པོ་ཞེ་དྲག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་མཇལ་ཁ་དེ་ག་འདྲས་བྱེད་ཡོང་། ཡིན་ནའི་ཧ་ཝེལ་ཁོ་རང་རང་གིས་ང་སྐྱབས་མགོན་རིན་པོ་ཆེ་མཇལ་དགོས་ཡོད་ཟེར་ནས་ཁོ་རང་བཞུགས་སའི་གཟིམ་ཁང་ནས་པ་རག་རྒྱལ་ས་བར་དུ་ཕྱག་ཚོད་3ཕེབས་པའི་ནང་ལ་ཕེབས་ཤག་ནི་ཁོ་རང་ག་རེ་ཟེར་དགོས་རེད། རྩ་བའི་སྐུ་གཟུགས་ཆུང་ཆུང་རེད། དེ་ཉིན་མོ་དེ་ལ་དངོས་གནས་ཟླ་བ་མང་པོ་སྙུང་གཞི་བཞེས་ཙང་སྐུ་གཟུགས་ཆུང་ཆུང་དང་ཞེ་ས་མ་ཟད་སྐམ་པོ་དེ་ཆུང་འདྲ་བོ་ཕྱིན་ཤག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་འདུག་ག་རེ་ཟེར་དགོས་རེད། རྗེས་དྲན་གནང་ས་ན་འདུག་ཆིབས་བསྒྱུར་གནང་དུས་ཁོ་རང་ཡིན་ནའི་ཞལ་རས་ཅིག་དང་དཔེ་ཞེ་པོ་ཅིག་རྣམ་འགྱུར་འགྱུར་བ་ཞེ་པོ་ཕྱིན་སོང་། རེད། འདི་ངས་ཀྱི་ཁོ་རང་ཧ་ཝེལ་གྱི་ངོ་ཤེས་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བའི་གིན་ཁོ་རང་ད་དུང་ཉི་མ་ཁ་ཤས་ཤིག་བཞུགས་གདན་འཇགས་པ་ད་ག་རང་དངོས་རེད་ཟེར་ནས་གསུང་མཁན་གྲོགས་པོ་དང་སློབ་སྟོན་པ་ཉེ་འགྲམ་མང་པོ་ཅིག་གིས་འདི་གསུང་གི། ལགས་སོ། ད་ཧ་ཝེལ་ཁོ་རང་དྲང་པོ་ཞུས་པ་ང་ག་རེ་ཧ་ལས་སོང་ཟེར་ན། སྲིད་འཛིན་དམ་པ་ཧ་ཝེལ་ཁོ་རང་2008ཕྱི་ཟླ་6པའི་ནང་ལ་མཇལ་བའི་སྐབས་དེ་ལ། རྩ་བའི་ཚེ་བརྟན་དབང་ཕྱུག་ལགས་གོང་ནས་གསུངས་སོང་། ང་རང་ལ་དོ་སྣང་ག་རེ་བྱུང་ཞུས་པ་ཡིན་ན། སྲིད་འཛིན་ཁོ་རང་ག་རེ་ཟེར་དགོས་རེད། བཀའ་མོལ་ཞུ་དུས་གུས་ཞབས་རྒྱས་སྤྲོས་མེད་པ། བཀའ་མོལ་དེ་ཚོ་ག་རེ་ཟེར་ཞུ་བའི་སྐབས་དེ་ལ་གུས་ཞབས་ཞུ་བ་ཞིག་དཔེར་ན་ཁོ་རང་ཚོས་ཁོ་རང་ནས་འདི་ཟླ་བ་2གོང་ལ་སྐྱབས་མགོན་རིན་པོ་ཆེར་གདན་ཞུ་ཞིག་ཕུལ་གནང་བ་རེད། རེད། ཁོ་རང་ནས་འདི་གསུངས། ངས་སྐྱབས་མགོན་རིན་པོ་ཆེར་གདན་ཞུ་ཞིག་ཕུལ་ཡོད་པ་ཡིན། ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་ན་ཆིབས་བསྒྱུར་གནང་ཐུབ་ན་ང་དགའ་པོ་ཞེ་པོ་འོང་ས་ཅིག་བཀའ་མོལ་གནང་དུས་སྒང་ལ་དངོས་གནས་གུས་ཞབས་དང་ཅིག་ཁོ་རང་ཆེ་འདོད་མེད་པའི་བཀའ་མོལ་གནང་བ་དེ་ང་ཞེ་པོ་ཧ་ལས་སོང་། རེད། ལགས་སོ། ཁོ་རང་གི་སྐུ་རླུང་བཞེས་སྟངས་འདི་ངས་སྐྱབས་མགོན་རིན་པོ་ཆེའི་སྐུ་རླུང་བཞེས་པ་ནང་བཞིན་ཁོ་རང་ཅིག་སྙིང་རྗེ་གུ་ཡངས། ག་རེ་ཟེར་གྲངས་ཉུང་མི་རིགས་མང་པོ་ཅིག་ལ་མཐུན་འབྲེལ་བྱེད་མཁན། ཆོས་ལུགས་ནང་ཁུལ་མཐུན་འབྲེལ་བྱེད་མཁན་ཕན་འབྲས་ཀྱི་སྐུ་རླུང་ཅིག་བཞེས་པ་རེད་བསམ་གི། ལགས་སོ། ལགས་སོ། དེ་ནས་ད་ལྟ་ང་རང་ཚོ་ལས་རིམ་ལ་ཉན་མཁན་དང་གཟིགས་མཁན་རྣམ་པ་ཡང་ལས་རིམ་དང་མཉམ་ཞུགས་གནང་ཡ་འགོ་ཚུགས་གི་ཡིན། དང་པོ་དེ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ག་རེ་ངག་དབང་བཀྲ་ཤིས་ལགས་ཀྱིས་བཤད་པ་གནང་གི་འདུག་ངག་དབང་བཀྲ་ཤིས་ལགས། དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཨ་ནི་ང་བཀའ་འདྲི་ཞུ་རྒྱུ་ལ། ལགས་སོ། གསུང་གནང་ན། ང་ཚོ། ཁོ་རང་ནས་ང་ཚོ་ངོས་ནས་ཁོ་རང་ལ་ཡ་ད་སྐུ་འདས་པ་ལ་ད་ཡིད་སྐྱོ་འཚམས་འདྲི་ཞུ་རྒྱུ་གཅིག་ཡིན་ལ། དང་པོ། ཨ་ནི་གཉིས་པ་དེ་དམར་ཤོག་ད་རེས་དམར་ཤོག་གི་རྒྱལ་ཁབ་ཁག་ནས་ཨ་ནི་རྣམ་འགྱུར་ག་འདྲ་རེ་ཞིག་བསྟན་ཡོད་ན། ཨ་ནི་དམར་ཤོག་རྒྱལ་ཁབ་ཁག་གི་དེ་འདྲའི་མྱ་ངན་གྱི་འཚམས་འདྲི་སོགས་བྱེད་ཡིན་ན་མིན་ན་ཅིག་དེ་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ཚེ་བརྟན་དབང་ཕྱུག་ལགས། ད་ལན། ད་ཁོ་རང་ཅིག་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་ཡིན་པའི་ངང་ནས་བྱས་པ་ཡིན་ན། ད་དམར་ཤོག་རྒྱལ་ཁབ་གཞན་པ་ད་གལ་ཆེན་མེད། དེ་ལས་ངས་རྒྱ་ནག་ནང་བལྟས་པ་ཡིན་ན་རྒྱ་ནག་གསར་འགྱུར་ནང་ལོགས་ལ་བཏོན་ཤག་ད་ག་ནང་བཞིན་ད་དེར་གི་རྒྱ་ནག་ཡིན་ན་གཞུང་གཅིག་པོ་མེད་ཙང་ཡིན་ན་སྒེར་གྱི་ཨ་ནི་ད་དྲ་ལམ་དང་དེ་གང་བྲིས་ཡ་མང་པོ་ཞེ་པོ་ཞིག་ཡོད་ཙང་། དེ་འདྲའི་སྐོར་ལ་ཡང་ངས་ད་གིན་ཞུས་པ་ནང་བཞིན་རེད། བྲིས་མཁན་ཞེ་པོ་ཞིག་འདུག་ད་ཡིན་ན་གཞུང་རང་གིས་ཅིག་གི་ཡག་སྡུག་རེད་ཟེར་བྱས་འདི་གསལ་བཤད་འདི་ཤུགས་ཆེན་པོ་ག་གེ་བྱས་མི་འདུག་པས་ཅན། ལགས་སོ། ད་རང་ང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་གི་མུ་མཐུད་དུ་ཁ་པར་དང་ནས་ཡོང་ན་ཡང་ང་ཚོ་དྲི་བ་བཏང་ཡག་གི་དུས་ཚོད་སྟེར་ཟིན་འདུག་ཨ་ནི་ཚེ་བརྟན་དབང་ཕྱུག་ལགས། ད་ད་ཅི་གོང་དུ་ཞུས་ན་དེའི་སྲིད་འཛིན་ཁོ་རང་ད་དགུང་ལོ་75་གི་སྟེང་ནས་ད་དགོངས་པ་རྫོགས་བཞག་རེད། དགོངས་པ་རྫོགས་ནས་ད་མ་འོངས་པ་ན་ལོ་10་ཐམ་པ་ལོ་20་ཐམ་པ་ཡང་ན་ལོ་རྒྱུས་ཀྱི་སྒང་ནས་ད་སྲིད་འཛིན་ཧ་ཝེལ་ཁོང་ཁོ་རང་ཅིག་ཕྱིར་རྗེས་དྲན་བྱ་ཡག་སྒང་ལ་ད་ཅིག་ག་འདྲ་ཅིག་ཆགས་ཀྱི་རེད་ཟེར་ནས་ཅིག་ཡང་མང་པོ་ཅིག་གི་ད་རྟོག་ཞིབ་དང་ཉམས་ཞིབ་གནང་གི་འདུག་བ། ད་དེ་སྐོར་ནས། འདི་ཨ་ལེ་ངས་འདི་མ་ཞུ་གོང་ངས་ད་གིན་ངས་ཚེ་བརྟན་བསམ་ལགས་འདི་གསུངས་ཚོ་ངས་དེ་ཅིག་ཞུ་ཡ་འདོད་པ་བྱུང་། དཔེར་སྐྱབས་མགོན་རིན་པོ་ཆེ་དང་ཁོ་རང་གཉིས་དགོངས་པ་བཞེས་སྟངས་དེ་མང་པོ་ཞེ་པོ་འདྲ་པོ་འདུག་ཨང་། དེ་ཡིན་ན་དངོས་གནས་ཅིག་མི་རླབས་ཆེན་ཡིན་པའི་གི་དེ་རེད། དཔེར་ཆ་བཞག་ན་ཁོ་རང་ཝ་སི་ལབ་ཧ་ཝེལ་ཁོ་རང་གི་དམར་ཤོག་གི་འདིང་ལོག་ཚར་སྟེ་ཡིན་ན། ད་དམར་ཤོག་གི་འདི་ཉལ་གི་འགོ་ཁྲིད་དང་དེ་གའི་གང་ག་བསྡད་ཡོད་རེད། ཁོ་རང་སྡུག་གུ་བསྡད་མཁན་བཙོན་ཁང་ནང་ལ་སྡུག་གུ་བསྡད་མཁན་མི་དེ་ཚོ་གང་ག་བསྡད་བསྡད་ཡོད་རེད། དེ་ལས་ཁོ་རང་གི་དེ་གའི་ཚང་མ་ལོག་ལ་ཡང་དངོས་གནས་ཅིག་གི་དགྲ་ཤ་གསུམ་དེ་མ་ལེན་བྱས་བྱས་མ་ཟད་ཡིན་ན་དམར་ཤོག་འགོ་ཁྲིད་དེ་ཚོ་གང་ག་གཞུང་གི་འགོ་ཁྲིད་བྱས་བསྡད་ཡོད་མ་རེད། ཡིན་ནའི་ཁོ་ཚོས་ཡིན་ན་མིང་བསྒྱུར་བྱས་ཡིན་ན་དམངས་གཙོའི་ཐོག་ནས་འོས་འདེམས་ནང་ཞུགས་ཡ་ཡིན་ན་ཞུགས་ཡ་ཡོད་རེད། ད་ག་ནང་བཞིན་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ང་རང་བོད་ནང་ལོགས་ལ་ཡ་གཅིག་གི་གཞུང་གི་འགོ་ཁྲིད་དང་དེ་ཚོ་ཡ་གཅིག་གི་དམའ་འབེབས་བྱེད་མཁན་དེ་ཚོ་རྒྱུན་དུ་ནས་གསུང་གི་འདུག་ཨ། ད་ཁེ་ཁེ་ཡོད་མ་རེད། ད་འདས་པའི་ལས་ཀ་གང་ལྟར་གཅིག་གི་རླབས་ཆེན་གྱི་མི་འདིར་ཅིག་རེད་པ། ག་ཚོད་རེད། རྣམ་དཔྱོད་སོགས་རེད། འདི་ཅིག་རེད་པ། ད་ངས་བྱས་ན་མ་འོངས་པ་ལ་ཡ་ཡིན་ན་དངོས་གནས་ཝ་སི་ལབ་ཧ་ཝེལ་གྱི་ཡིན་ན་གལ་ཆེ་ཤོས་གཅིག་ཡིན་ན་ད་སྲིད་འཛིན་དང་དེ་གའི་གཅིག་པོ་ཡིན་མ་ཟད་ཡིན་ན་མི་མང་པོ་ཅིག་སྲིད་དབང་བྱས་པ་ཡིན་ན་ཁོ་རང་སྲིད་འཛིན་གནང་ཚར་བའི་རྗེས་ལ་ཡིན་ནའི་ཁོ་རང་གི་མི་གཅིག་གིས་ཁོ་རང་ག་རེ་ཡིན་པ་སྐད་ཆ་དྲིས་པ་ཡིན་ན་ཁོ་རང་སྲིད་དོན་པ་ཡིན་གསུང་ཡ་དགའ་པོ་ཡོད་ས་མ་རེད། གཙོ་བོ་དེ་ཡིན་ན་ཁོ་རང་ད་རྩོམ་པ་པོ་ཅིག་རེད། རྩོམ་པ་པོ་དེ་གཏམ་བརྗོད་བྲིས་མཁན་ཅིག་རེད། བྱས་ཙང་ཁོ་རང་གི་ད་མཐའ་མའི་ལོ་10་ཙམ་ཅིག་ནང་ལོགས་ཀྱི་ཁོ་རང་གི་ཕྱག་ལས་དེ་ཚོ་མང་ཆེ་ཡང་མུ་མཐུད་བྱས་ཡིན་ན་གཏམ་བརྗོད་བྲིས་ཡ་དང་འདི་བྱས་བྱས་ཡིན་ན་ད་ཁོ་རང་རང་གི་སོ་སོས་ང་ག་འདྲ་ཅིག་ཡིན་པ་བསམ་བློ་བཏང་ཡ་དེ་ཡིན་ན་གཏམ་བརྗོད་བྲིས་མཁན་ཅིག་ལ་ཡ་གཙོ་བོ་དེ་ངོས་འཛིན་གནང་གི་ཡོད་ས་རེད། རེད། ཁོ་རང་གི་གཏམ་བརྗོད་བྲིས་པ་ལ་བརྟེན་ནས་ཡང་ཅིག་དམར་པོའི་སྲིད་གཞུང་གི་བཙོན་ཁང་ནང་དུ་ཡང་ཅིག་བཞག་ག་རེད། ནས་དོན་གཅོད་ལ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་མཐའ་མ་དེ་ལ་དུས་ཚོད་མང་པོ་ཅིག་མི་འདུག་ད་སྐུ་ཞབས་ཧ་ཝེལ་གྱི་སྐོར་ནས་ཡང་ཁྱོད་རང་སྣོན་པ་རྒྱག་ཡ་དང་ཡང་འདི་ཅིག་གལ་ཆེན་པོ་ཡིན་ཡ་དེ་འདྲ་གསུང་དགོས་ཡ་ག་རེ་ཡོད་ན་དེ་སྣོན་པ་ཅིག་རྒྱབ་གནང་ན། ང་སྣོན་པ་ཞུ་དགོས་གལ་མེད། ཁོ་རང་ངས་གོང་དུ་ཞུས་པ་ནང་བཞིན་རེད། སྲིད་འཛིན་གནང་པའི་སྐབས་དང་སྲིད་འཛིན་འཁྱུར་བའི་སྐབས་ལ་ང་ཚོས་བོད་དོན་ཐོག་ལ་རྒྱབ་སྐྱོར་གཙང་མ་ཡག་པོ་ཞེ་པོ་ཅིག་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་གནང་ཡོད་རེད། ང་ཚོ་བོད་མི་ཚང་མ་ཁོ་རང་དངོས་གནས་བཀའ་དྲིན་ཆེན་པོ་ཡིན་པའི་འདི་ཚང་མས་མཁྱེན་དགོས་ཀྱི་གལ་ཆེན་པོ་མཐོང་གི། རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས་དེ་གང་ལ་སྣོན་པ་རྒྱག་ཡ་ག་རེ། ད་འདིར་བསམ་གྱི་འདུག་གཅིག་གི་དངོས་གནས་ང་རང་ཚོ་བོད་པ་གཅིག་གི་རྒྱ་ནག་གི་ཕྱོགས་གཅིག་ནས་དམར་ཤོག་འོག་ལ་ཡ་དངོས་གནས་ད་ད་ལྟ་བར་དུ་ལོ་རྒྱུས་དངོས་གནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། ད་ག་ནང་བཞིན་ཡང་གཅིག་རྒྱ་ནག་མི་རིགས་གཞན་པ་གཅིག་འོག་ལ་ཡ་ད་མི་རིགས་ཆེ་གཅིག་ཆུང་ངུ་གཅིག་ལ་ཡ་ད་ཨུ་ཡོན་བྱས་པའི་འདི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། བྱས་ཙང་ད་རིང་འདི་ནང་ལོགས་ལ་ཡ་ད་རིང་ད་དུས་ཚོད་འདི་ནང་ལོགས་ལ་ཡ་ཡིན་ན་སྐུ་ཞབས་ཝ་སི་ལབ་ཧ་ཝེལ་ལྟ་བུ་གཅིག་ཡིན་ན་དངོས་གནས་གཅིག་གི་མི་རིགས་ཀྱི་འཐབ་རྩོད་ཡིན་ནའི་རེད། དམར་ཤོག་གི་བྱེད་སྟངས་དེ་ཚོ་ནི་འཐབ་རྩོད་བྱེད་མཁན་གྱི་ད་མི་གལ་ཆེ་ཤོས་གཅིག་གི་ད་དགོངས་པ་རྫོགས་པ་དེ་དངོས་གནས་ང་ཚོ་བློ་ཕམ་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་དེ་ལས་གལ་ཆེ་ཅིག་ཡིན་ན་ཁོ་རང་དངོས་སུ་རང་ད་སྐྱབས་མགོན་རིན་པོ་ཆེ་དང་ཐུགས་མཉེས་པོ་ཡོད་མ་ཟད་བོད་དོན་ལ་ཡ་ད་ག་ཙིག་གི་ཨ་ནི་དགོངས་པ་བཞེས་མཁན་དང་ཐུགས་མཉེས་པོ་འདི་འདྲ་ཅིག་གི་ཤ་དགོངས་པ་རྫོགས་པ་དེ་ཡིན་ན། ད་ང་རང་ཚོ་ངོས་ནས་བོད་པའི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་སོ་སོ་རང་བོད་པ་རང་གི་ད་ཅིག་གལ་ཆེ་མི་སྣ་ཅིག་དགོངས་པ་རྫོགས་པ་ནང་བཞིན་ངས་བྱས་ན་ཅིག་ང་རང་ཚོ་ཚང་མ་ལོག་སེམས་སྡུག་བྱེད་དགོས་ཅིག་བསམ་འདུག་ཡིན་ནའི་དེ་དང་དུས་མཚུངས་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་བོད་པ་ཚོས་ང་ཚོ་བོད་པའི་འཐབ་རྩོད་དང་ཨ་ནི་ང་ཚོ་བོད་པའི་དབུ་ཁྲིད་ལ་ཡ་ཡིན་ན་གྲོགས་པོ་དེ་འདྲས་ཅིག་ཡོད་པ་དེ་ཡིན་ན་དངོས་གནས་བྱས་ན་འཛམ་བུ་གླིང་ཐོག་ལ་ཡ་ང་རང་ཚང་མ་ལོག་གི་ཅིག་སྤོབས་པ་སྐྱེ་དགོས་ཡ་དང་ཅིག་གི་མགོ་བཀྱག་བཀྱག་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་རེད། ལགས་སོ། ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ཚང་མ་གི་སྒང་ལ་ཅིག་ང་རང་ཚོ་བློ་ཕམ་ཡོད་པ་གསུངས་ཡོད་པ་རེད། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སུད་སི་ནང་དུ་བཅའ་བཞུགས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཆེད་སྐྱོད་པ་ཚེ་བརྟན་བསམ་གྲུབ་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2011་གི་ནང་བོད་ཕྱི་ནང་གཉིས་སུ་བྱུང་བའི་གལ་ཆེ་བའི་གནས་ཚུལ་སྐོར་ལ་བསྐྱར་ཞིབ་དང་འབྲེལ་བའི་བགྲོ་གླེང་ཞིག་བརྒྱུད་ཡིན། ནས་རྣམ་པ་ཚོས་ཁ་པར་དང་བརྙན་འཕྲིན་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།